对对对对对，就是这个道理。 ཉི་མའི་སྐྱིད་ཙིག་ཙིག་བྱེད་དགོང་དག་ཆེ་སི་དན་སི་དག་རེད་མེ། ཆེན་པོ་རྒྱབ་ཅན་དེ་ན་非洲སུ་འདྲ་དེ་ཡོད་ན་ཨར་ཏིང་མར་ད་ད་ད། 我还是习惯中国男人。 ད་想象སྐྱིད་པོ་ལུག་གི་ས། 其实去年大去年我的生活就是这个样子的，没有， ང་དངོས་གནས་去年ད་དེ་ཚོ不缺钱。 རྐུ་མ་དེའི་སྐོར་ལ་ད་དངུལ་ཞབས་པ་ཅི་ཡོད་ངས་དཀོན་མཆོག་ང་གོང་ཅིག་ད་ངས་ག་ཚོད་རེད། ཐེ་ཡིན་ཨར་ཏན་ལིང་ས་ན་ཁྲི་གཉིས་ལྷག་གཏོར་ཤག་དཀོན་མཆོག་སྤུ་གུ་བུ་བདེན་པ་ཡིན། ཅི་རོགས་ཡོན་སྐྱོ་བདེན་པ། ཅི་རོགས་མེན་སྐྱོ་བདེན་པ་ཡིན། ཨ་ནི་ཡོན་ཚོད་སྤུ་གུ་བུ་ཞིག་ད་རྫོགས་བྱས་ཁོང་ཚོའི་ཧོ་ཕྲུ་གུ་སྤུ་གུ་བུ་ཞིག་ད་ཁྲིད་ཡོང་དགོས་པ་འདྲ་ལས་ནས་ཚེག་དྲི་མེད་ཚུབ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 ་བྱེད་ཉེན་དེ། དགོང་དག་ཧྲའོ་ཁའོ་ཁའོ་ཉལ་དེ་ཚོ་ཞིག་ད་ཡར་ཡོང་གི་མེད་འགྲོ་བསམ་ཡ་ར་འདྲ། ལས་ནས་རྦད་དེ་ང་རང་ཚོ་ཁ་ལག་ཟོས་ནས་དྲི་མི་འདྲ་གང་མེད་པས། འོ་དེ་ཚོའི་དྲི་མེད་སུ་འདྲ་འདྲ། དཀོན་མཆོག་གཟིགས་དང་། དེ་འདྲ་འོ་དེ་དུས་རྒྱ་མིའི་ལོ་གསར་བཏང་བྱས་མི་ཁོ་ཡ་ཡ་ས་ན་མོ་དེ་མང་ཆེ་ཕར་ལོག་འདུག་བ། ཨ་མ་དཀོན་མཆོག་རྒྱ་མོ་ཞིག་ད་ཅག་བདེན་པ་ཡིན་དཀོན་མཆོག་འོ་མ་པག་ཙི་སྐད་རྒྱབ་ཤི་ལོ་བས་ནི་སྐད་རྒྱབ་ད་ཨམ་སྐྱོ་གང་འོ་མ་ཆེམ་ནོ་ད་ག་རེ་ཁྱེད་རང་ཚོ་དེ་ན་དཀོན་མཆོག་ཞལ་ཁྲིམས་ཉེ་གང་འོ་མ་པག་ཙི་འདི་རྐྱང་ཧྲ་སི་ལེ་བས། འོ་མ་ལས་འདི་རྐྱང་ཧྲ་བྱེད་པས་ནི་ཨ་ནི་འདི་ས། 这里面没有比你大的姐噻。 ཨ་རོ། 求你了，这里面没有比你大的噻。美女，你有没有美国男朋友噻？没有啊，走了话不投机半句多噻。 ཨ་མ་ཡང་རླུང་ལངས་ག་ཅི་ཤ་ག་འདྲས་ན། ཨ་མ་你这个人真的是， ལམ་སང་རླུང་འདྲས་མ་ལངས་ད་ག་འདྲས་ན་དཀོན་མཆོག་རླུང་ཚ་པོ་འདྲ་ག་འདྲས་ན། 我只是在说故事啊，在讲故事。 གལ་ཨ་མ་དེ་ཚོའི་སུ་འདྲ་དེ་ཚོ། 莫问来时路。 没有没有噻。 ཙི་ལ་ག་འདྲས་ན་ཞའོ་ཆི་ཚ་ལ་ད་ག་ར། རླུང་འདྲས་ལངས་པ་ར་དཀོན་མཆོག་ཡག་པོ་མི་འདུག་བ། ལེན་པོ་མི་འདུག་བ། འཚམ་པོ་མི་འདུག་བ། རེད་པ་ཡང་། 是不是？ 看看ཏུ་ས་སྐྱག་པ་བཟོ་སྐྱེ་ཁྱེར། ཁྱེར་མོར་མི་དེ་འདྲ་ལོ་མི་མ་ས་དེ་འདང་གི་གནས་སྒོ་ཡ་འཛུལ་བ་ནས་ཅེ་མི་དེ་འདྲ་ལོ་བྱ། དཀོན་མཆོག་ཁྱེར་ཨ་ལས་འདི་ལྟ་སྐྱེ་དེ་འཛང་ཅེ་ཅེ་རང་ཅི་བྱའོ་རྒྱ་ཡུག་དང་ཉེ་ཁྱེར་ན་ཨ་ལས་ད་ཡུག་ཞང་པོ་ཞང་ཁང་ཁྱེར་ཞང་པོ་ཞང་ཁང་། ང་ཁོ་ཡ་བཅོས་ཉན་པ་བརྩི་བོ་བསམ་སྟེ་ད་ཡུག་ཧྲ། 算了。 其实男人的女人现在都是འདི་ཆགས་བསྡད་དང་མི་བུ་བུ་དང་བུ་མོ་གང་ལོ། 平等 ས་ཅི་རེད་ཟེར་ལ་དངོས་གནས་ཡིན་འདྲ་ད་平等。 看一下 ཟེར་ད་སྐད་ཁ་བཙུམ་ད་ཨ་མ་དཀོན་མཆོག་ཁོ་སྲེག་པ་འདི་ག་ནི་ག་རེ་ཁོ། པ་ལི་ཅིན་ཅུ་སྐད་ཞའོ་མི་ཅའོ། 真的是。 རྒྱབ་ཅིན་དེ་ལྟ་ཉིད་དེ་དུན་ཞོལ་ལ་ནར་རྒྱུ་སུ་ཡིན་ངེས། 大姐别玩大的啊，我怕死。不要惹我，真的不要招惹我。 ངས་སུ་འདྲ་འདི་ངས་གཅིག་ཀོ་ཐུག་སུ་ན་ཨ་ནི་འདི་རེད་གར་ས། མ་བྱས་ན་བླ་མ་དཀོན་མཆོག་རེད་ཟེར་བྱས་ན་འོ་ད་སྐུ་ཅི་སྐུ་ཅི་ས་འདི་ཟུར་ད་ངས་ད་འདི། སྐུ་ཅི་ཨ་ཅག་ས་འདི་ང་ཙུ་གུ་ཞོ་ད་སྐུ་ཅི་ཨ་ཅག་ང་རེ་ཨ་ཅག་རང་རྐང་ཚུ་ན་ངས་བཀོད་མེད་ཨ་ཅག་ཅེས་ས་འདི་ད་འདི། 看我 ས་ཡ་དངོས་གནས 是哪个地方 ཟེར་ག་རེ 是哪个地方 ཟེར། ཏི་པི་ཏི་ཀ་ལ། ཆུ་ཉེ་དུ་བ་རྙོག་ག་བྱེད་གཅིག་རྙོག་ག་བྱེད་གཅིག་རྙོག་ག་བྱེད་དཀོན་མཆོག་དེ་ག་དུ་བ་ལ་གདོང་དེ་དུས་ཙམ་པ་ནི་དཀོན་མཆོག་རྐུབ་དུ་བ་གདོང་འདྲ་རང་འདྲ་ཡོང་མི་འགྲོ་བསམ་ཞེས་ཞིག་ང་ནི་འཛོམས་གཅིག་གུ་དུས་ཙམ་པ། དགོང་མོ་གཅིག་ཞིག་ད་ནི་དཀོན་མཆོག་ག་འདྲ་ད་དང་པོ་དུ་བ་གུ་སྟུ་མེད་ད་རྗེས་ཤ། དེ་ནས་ནི་ཡོན་ཚོད་ར་དུ་བ་བེད་ད་ར་ར་དེ་རྒྱལ་པ་ཅི་སི་ཅི་དོ་ཤལ་སྐོར་གོན་ཅེ་ཡོད་པ་ལུང་བུ་སི་ཅི་ན་ཡོད་པ་ག་ཚོ་ག་སུ་ཅི་ཅི་གོ་རྫིག་པོ་ཆེ་དེ་ག་ཅི་ཤ་ཡོད་པ་ག་ཚོ་ག་དཀོན་མཆོག་ར་ཡ་ད་འདུས་ཙམ་པ། ཅིག་བལྟས་པས་ནི་དཀོན་མཆོག་སྒྲོག་ཙེ་དུན་དག་དང་སྐོར་པོ་ངར་ཅི་ཅི་སྐོར་ཤ་སྒྲོག་ཙེ་ཅི་གོ་ར་ག་ཨ་ནི་དེ་ནས་དེ་གས་ཡ་ཚོན་ཤི་ལོབ་ཡ་མ་ཅིག་ཅིག་ཨ་མ་དཀོན་མཆོག་ཆུ་ཉེ་དུ་བ་གཅིག་སྙོབ་གཅིག་སྙོབ། 喜欢你看吗 ཟེར་ན་ག་ས་ག་ཅིག་གོ་རེད། སྤུ་ཡོད་པས་ས། ང་ཚོ་ཁ་ཆེ་རུ་བ་སྤུ་ཞིག་མ་རེད། སྤུ་ཆ་ཚང་གཙང་མ་ཡང་བོད་རེད། ག་ས་གོ་རེད་ཀོ། སྤུ་ཡོད་པས་སྤུ་ཡོད་པས་སུ། 我也去过龙布斯基 ས། འོ་ད་ལུང་བུ་སི་ཅི་ས་ད་ད་ཆུ་ཉེ་དུ་བ་ད་ཁྱམས་ས་གང་གའི་ནང་ལས་ཀྱི་སྐྱག་རྫི་མི་ད་ད་ད་ཞའོ་ད་ཞའོ་ཇོ་བ་ནས་ཅེ་ད་ཇོ་བ་ནས་ཆུ་ཉེ་ཆ་ཚང་སྐོར་ཀ་ཆེམ་སྐྱག་རྫི་མི་འོ་ད་ཡིན་ན་ཅག་སྙོབ་གཅིག་སྙོབ་གཅིག་སྙོབ། ད་ག་ཁྲི་20་དེ་རྐུ་ལྡིང་རྡིབ་སུ་ག་ནི་དུམ་འདི་ག་བཞག་ཆུ། ཨོ་རྒྱུག་ད་ཁྱེར་རྒྱུག་ས། ད་རྒྱུག་ས་ཨོ། ད་ཁྱོམ་ཤི་ད་ཁྱོམ་ཤི་ས་ཨ་ནི་བུ་ལོན་འདི་སྤྲད་ཨ་ནི་ད་རེད། ཁའི་ན་འཛུགས་ར་རྒྱུག་ཅེས་དེ་ག་ཅིག་རྒྱུག་ཤ་ད་ལོ་ཡ་ཤི་ནས་དཀའ་ལས་ར་རྒྱབ་ས་མི་ཤོན། ཤི་མི་ཤོད་དུ་དཀོན་མཆོག་མི་སྡུག་ར་བྱིན་ནི་ཡང་བེ་དྲི་བོ་ཁ་ཅེ་ལོམ་ཡོད། དེ་གའི་ཚོ་ང་བེ་དུ་ག་འདྲ་བྱས་སུ་སུ་ཙམ་པ་འདིར་ཁེས་པའི་རྒྱབ་ཅིག་ངུ་ཉེ་དུ་བ་འོ་འདི་ནི་ཞིག་ངུས་ཡོད། ཆུ་ཉེ་ཉེ་ཅིང་ལི་བྱས་གནས་ཚུལ་འདི་ཐུག་པ་ཆ་བཞག་ནི་སུས་ད་དཀོན་མཆོག་དྲི་བོ་སྐོར་ཁ་ཅེ་ལོམ་པའི་བན་ཧྲན་སྐོར་ངར་མི་ནམ་རྒྱུན་ནས་དྲི་བོ་ལེ་ལེ་བྱི་བོ་ར། 但是我从来没想过 མིའི་ལག་ནས་དངུལ་ཟེར་ཡ་ས་དེ་སྐྱག་པོ་བཟོ་ཨ་བསམ་ཞིག་དཀོན་མཆོག་དུ་མདོ་ལས་ཆུ་ཉེན་ཀོ་ལྟས་ངན་སྲེག་སྤང་ཅིག་ཡོད་དགའ་རོགས་ཆེ། མོ་ཚི་པ་གི་ན་མོ་ཚི་མེད་དུས་ནས་ངས་གསོས་དེབ་དཀོན་མཆོག་ང་དང་མཉམ་དུ་བསྡད་དུས་ཁ་ལག་ཟ་ཡ་དངུལ་ཡོད་མ་རེད། བལྟས་པ་ཡིན་ཁ་ལག་ནས་ཆེ་ཟླ་བ་ཁ་ཤས་གསོས་པ་ཡིན། ལས་ཀ་མེད་མགྱོགས་ནས་ལས་ཀ་ཡོད་མགྱོགས་གསོས་སྐྱག་རྫུན་མི་འདའ་ཧྲ་ཏག་ཏག་སྐོར་གསོས། མི་སྐུ་ཁྲི་20་ཐམ་སྡིག་པ་དུས་ཙམ་པ་ཁོ་སྒོར་མོ་100་ཐམ་བལྟས་ཅེ་ང་ཡུལ་བཤད་ག་ཏོ་སྤུངས་འགྲོ་གོ། འོ་དེ་ཚོ་ཧ་གོ་བྱས་ཨ་ཧོ། བྱས་ཙང་དུ་མདོ་ལས་དུ་བ་མིའི་མདུན་དུ་བ་སྐྱ་རེ་ར་རྒྱའོ་ཏག་ག་ཅིག་ས་འདིར་ཁེས་དུ་བ། 不要忘了你来时的路怎么对我的 བྱས་ཙང་ངས་ཁྱེར་ཡོང་རྒྱུ་རིམ་ད་ག་སུ་ཡུ་འོ་མར་ད། མཚམས་ཆོད་རྒྱུ་ད་ཡོང་རྒྱུ་མི་ད་ཧ་གོ་སོང་སྐད་སི་པང་། 不要在别人面前乱七八糟说的话 ངས་ཁྱེར་ཝང་ཧུང་སུ་ཡོག་དེ། དོ་ངོ་དགོང་དག་དེ་直播间 ན་ལབ་ཙི་བྱས། 多的不说少的不落 ས་ཅི་མེད་པས། ཞུ་གོ་ནས་མིའི་མདུན་དུ་བ་སྐྱ་རེ་དང་གཅིག་ལྟ་ག་ཅིག་ཁྱེར་ང་དང་ད་ཉུ་ཡོད་དེ་ཁྱེར་རེ་མེད་སྲིད་ན་སོ་དེ་ཡིན་བསམ་བྱས་སྡོད་སྐད་དོ་ཉི་བའམ། མིའི་མདུན་དུ་བ་གི་འཇུམ་འཇུ་རྒྱབ་ཅི་ལབ་སྟ་དཀོན་མཆོག་ཝང་ཧུང་སྐོར་བཟུང་ད། འོ་ཡ་ཁོང་ཚོ་ད་ཏན་ཏན་ཙང་གང་ག་ལོ་ངའི་ཁར་བལྟས་ཅི་དེ་དཀོན་མཆོག་བེ་ཐོམ་ཅི་དེ་གི་ཁོ་རང་ཚོ་གི་བེ། གི་འདྲས་ན་བེ་སྲེག་པ་འདི་ཚོ་ཡ་གྲུམ་བཤད་ཡ་སྐོར་མེད་གྲུམ་བཤད་ད་འོ་འདེ་ཅི་ཡོད་དེ་ཙང་མ་དེམ་ཆེ་ཨ་ནི་བེ་ཁོ་རང་ཚོ་ཁོ་རང་ཚོ་ཐོམ་ཅི་དེ་ཅི། 点赞点起来，家人们，点赞点起来。我的猪大哥，哒啦猪大哥，朱丽叶。འོ་འདུག་点赞 ལས་ལས་རྒྱབ་ཤོག་ཨ་ངས་དང་གྲུམ་སྙན་པོ་འདྲ་བཤད་འོང་ཨ། གྲུམ་དར་སུ་འདྲ་བཤད་འོང་ཨ། ཨ་ནི་ཤེམ་ཞུ་ཡང་བཤད་མི་ད་ཡང་། 点赞 ས་ནས་མ་རྒྱབ་དཀོན་མཆོག་གྲུམ་ད་བཤད་ཡ་དུས་ཚོད་འགོར་མེད་ད་ཁྱེད་རང་ཚོ། པ་ལི་ཡོད་མ་ས་པ་ལི་ཁྱེད་ར་ད་དེ་བར་སྐད་ག་སོ་ར་གོ་དོ་ཉི་བའི་ཀོན་ཇུ། ཐུང་གུམ་འདུག་ད། 巴黎有吗？巴黎有吗？我是女的，哪里来的巴黎？哼。在哪里 ས་གར་ཆི་ངན་པ་在哪里？在哪里？ གར་དེ་ཡ་ཡོད་ག་དེ། 大姐在哪里 ས་གར་ཆི་ངན་པ་ད། 在哪里？在哪里？ ཁོ་དེ་ཕིང་ལེབ་ཤ་ཅིག་དེ་རྒྱུ་མེད་པའི་གོ་ཨ་ཡོ་གོ་ཨ་ཡོ་སྐྱག་པ་ར་ཅིག་ཉན་པའི་སྐད་དོ་ཉི་བའི་ཀོན་ཇུ་ཧོ། ཁ་སོར་ཁོ་ཨམ་མཚམས་ཇུ་ལ་ཧན་ཧན་དུ་ད་འོ་ས། ཡ་སྐད་ཁ་ཡ་དོང་ཁྱོར། 我好想你 ས། 过得怎么样？过得非常相当 ན་ས་ཨ། ཁྱེད་ང་དྲན་ནས་གར་ཅོག་རེད་དོ་ཉི་གོ། 哇塞，谢谢你好，感谢榜一大哥送出的墨镜。上次我们好好的嘛，现在你已经变成苏རེད་ད་དེ། བཀའ་བསྟན་ས་དེ། འོ་ད་སྐུ་ཅི་རང་དོ་ཉེབ་ཀྱི་འོ་དུ་སྐུ་ཅི་ང་རང་ངོ་ད་ཤིང་མེད། སུ་སུའི་དོང་ར་མ་དེབ་བྱེད། འོ་མ་ཧ་ཧ་ད་ས་འདི། ངའི་པ་བའི་དོང་སུ་འདྲ་སྐྱིད་དུ་འདུག་ལས་སོ་སོ་མི་ནོ་མེ་བའི་ཝེ་དུ་བ། ཅང་གུར་ས་དུ། འོ། ད་སུན་ཙི་ད་སྐྱེས་ཤ་དུ་ལས་དུ་འདུག་དུ་བ་ཁོ་ཨ་ཀྲང་ར་ཤི་དུ། ཨ་མ་སོ་སོ་རྩི་ཤིང་སྐོར་རྒྱབ་ཀྱི་འདུག་ག་དཀོན་མཆོག་པ་ལི་ཞའོ་ཏི་ཡའོ་པི་ཡའོ་ས་པ་ལི་ཞའོ་ཏི་ཀྱ་ཁིར་ཏེ་ཤོང་། 那就差不多你的长相 ས་རྒན་མ་ལོང་སྐུ་ཆུང་གོ་སོ་སོའི་ཞོར་ལས་ནི་དུ་ཁྲོ་ཁྲོ་ཡོ་ཡུལ་སྐོར་ཡིན་ད། དུ་མདོ་ལོ་སྐོར་བེད་དུ་ངའི་པ་བའི་ལོ་ཚོད་སྐོར་ར་ལས་ས་ཤ་དོང་སྐོར་ར་བལྟས་ནས་ལས་དཀོན་མཆོག་དུ་མདོ་ལས་གཅིག་ཟིག་གི། ཨ་མ། 自信དེ་བས་སོ་སོ་རྒྱལ་པོ་ཞིག་འདུག་དཀོན་མཆོག་དེ་ལས་优点རེད། 优点བྲིས་བཞག་ན་རེད། 自信ཟེར་དེ་སྐོར་དང་མི་ཟེར་དེ། དེ་ནས་赞། 姐你好ཟེར། 你好。讲一些故事ཟེར། 先点赞嘛，才9000多个赞。我说赞抵到，今天晚上赞抵到3万的话，给你们安排故事。没办法，我喜欢你ཟེར། 喜欢你的嘴巴给起呗给。ལག་པ་ལོས་མ། ཁ་ནས་དགའ་བོ་ཡོད་དགའ་བོ་ཡོད་དགའ་བོ་ཡོད་སྐོ། ཕིང་ལེབ་ཤ་ཅིག་འདི་བྱེད་རྒྱུ་མེད་པའི་ཀོ་མེན་རྒྱུ་རྒྱབ་ཡ་བསམ་བློ་རྐྱང་བཏང་ཅིག་བསྡད་ཅིག་མེན་ཧྥེ་གི་སྐད་མེན་ཧྥེ་གོང་དུ་བ་བུ་མོ་ལོ་ཆུང་ཆུང་དེ་ཚོ་འདི་ཅིག་རྙེད་དགོས་བྱུང་། བུ་མོ་ལོ་ཆུང་ཆུང་དེ་ཚོ་དེ་ལྟ་བས་དེ་ག་ལ་པའོ་པའོ་ཨོང་གོ་དང་སྐུ་ཅིག་ཁོ་རེ་རྒྱ་རྙེད་སྐོར་ཆོག་ཏོ་རེད། ང་ཚོའི་སུ་འདྲ་འདི་སྐད་ད་མེན་ཡིག་བྱས་ཤག་ལེ་བས་ན་ཧྥན་ཏྲ་ཤི་དང་བླུགས་ཚར་ཤག་དགའ་རོགས་སྐོར་བས་དེ་གོ་གོ་བཏང་རྙེད་སྐོར་ཆོག་ཏོ་སྐོར་ཚད་ཚར་བ་ད་མེན་རྒྱུ་རྒྱབ་ཡ་མང་དྲགས་ཤག་བྱས་ཙང་ད་དེ་འདྲ་གོ་ཉེ་གོ་ཡ་སྐོར་མི་འདུག་ད། ཀོ་པེ་དེ། བ་བ་གྲང་བ་བ་དོན་ཟེར་མཁན་དེ་གོ་ཡ་མི་འདུག་བྱས་ཙང་ཁྱོད་རང་འདྲ་གོ་ཡོད་ན་འདི་ཞིག་ད་དག་རེད། 你自己去找，你自己去找那种年轻的དཀོན་མཆོག་སྤུ་མདོ་བུ་མོ་ལོ་ཆུང་ཆུང་དེ་ཚོ་མགོ་སྐོར་བཏང་བསྡད་ཀྱི་རེད་ང་ཚོ་ལས། ངས་དེ་ཡང་ང་དགའ་བོ་ཡོད་ཟེར་ག་ཅེ་གར་ལབ་ནས་ལས། དེ་ལས་དཀོན་མཆོག་ཁར་ཐུག་སྐོར་ཉག་ཏོ་ཤི་ལག་བལྟས་ན་འོ་འདིར་ཤ། གར་ས་好几年前都是免费打车སྐོར་ད་དཀོན་མཆོག་ཁྱེར་ས་མ་ཡོང་ཨ་ཀེ་དོ་ཉི་བ། 好几年前། ཁྱོད་རེད་ད། ཡ་ད་ཁྱེར་ག་བྱས་མིན། གུས་གྱོད་བིས། 当身边的风景变成了一道道回忆，却忽然发现， གུས་གྱོད་བིས་ད་ཀེ། 总以为 ང་ནི་ཁྱེར་ཐུང་ཉུང་སྐོར་མེད་གུས་གྱོད་བིས་ད། སྤུན་མཆེད་ལ་སོགས་པའི་སྤུན་མཆེད་ཚོགས་པ། གུས་སུ་བྱས་པའི་ས་ལས་ཁྱེར་ཡག་བྱས་མ་ཤོད་ད། ལོ་32། མེ་ཧྥེ་དེ་ད་སྐོར། ཁྱོད་རའི་དོག་ར་ལྟོས་ད་ཀྱེ་ལོ་ཤ་ད་32མར་ཤ། ཨ་མོ་དཀོན་མཆོག་这个不可以吗ཟེར་ད་ཨ་མོ། ཁོ་ཚོ་དགའ་ལྡན་ས་དེ་གཙོ་ཕིང་ཆུ་ངོ་ཤ་ད་ཨ་མ་ཁོ་自信སྐོར་རྒྱབ་པ་ཅི་དོ་དཀོན་མཆོག་ཞེ་ན་ཀྱེ་དོ་ཉི་པའི་ཀོན་ཆུན་ཀྱེ་འོ་ཀོ། ཁྱོད་རའི་སུ་འདྲ་འདི་ད་དཀོན་མཆོག་པ་ལི་སྐོར་གྱི་མི་རིགས་ནག་པོའི་པ་ལི་སུ་འདྲ་འདི་ཁྱི་ནས་ངས་ཁྱོད་ར་ཡ་ཅིག་མར་སྐྱེ་ཧ་གོ་སོང་ཡ། ར། དོན་ཤེས་ན་ར་ཁྱི་དུ་མདོ་དེ་ཡ་བེད་རྒྱབ་ཅི་ཟ་ག་ཅིག་ཁྱེར་མི་རིགས་ནག་པོའི་ཅི་ལ་ཛེ་ཁྱི་ཡ་ནས་ངས་ཁྱོད་ར་ཡ་ཅིག་མར་ད། 你穿什么车对吗ཟེར་ན་ག་སོར་ད་གོ། ཁོའི་སྐད་ཆའི་ཡིས་ག་རེ་ཧ་གོ་འདུག་ཨེ། ཁྱེད་རང་ཚོས་ཧ་གོ་འདུག་ཨེ། ད་ང་ནི་ཧ་གོ་གོ་མི་འདུག་བྱས་བྱས་ས་ཨོ། ཡ་དཀོན་མཆོག་ལེའུ་ཀྲི་གི་ཧྥེ་གར་ས་ལེའུ་ཀྲི་གི་ཧྥེ་ཀྲོ་ད་ཀྱེ་ཁ་ཚུམ་ད་ཀྱེ་དོ་ཉི་བ་ཧང་ཁྱོད་རའི་སུ་འདྲ་འདི་ཧྥེ་ཀྲོ་ཅི་ལ་ཁྱི་ཡ་ཡོད་མ་རེད། དོ་ནི་དོ་ཡོད་མ་པ་ལི་ནི་པ་ལི་ཡོད་མ་ཉི་མ་པ་ལི་ཡག་ར་བྱེད་ཀྱི་རེད། ད་ད་འདི་པ་ལི་འཕྲོ་ལ་ཐེ་དེ་གྱུར་ཀྱེ། གྲོགས་ག་ཞའོ་གར་ས་གྲོགས་ག་ལྟས་གཉིས་ཁྱི་འགྱོ་ཀྱེ་ད་ཞི་ར་ཟེ་མ་ཡོང་ཨ། འུ་ཙི་ཅོ་དེ་གྲོགས་ག་ལྟས་གཉིས་དུ་ངེད་ཁྱེད་རའི་དེབ་ཀྱི་དུ་སུ་རེད་ཀྱེ་ཁ་ཚུམ་མ། 看过黑人的吗ཟེར། 看过ཨ་མ་ལྟད་མོ་སྐོར་བྱེད་ཅི་དུ་ནི་དུ་བ། 美国人གི་རྒྱལ་སྤྱིའི་འཁྲབ་གཏོང་མི་དེ་ནས་མ། དེ་འདྲ་དེ་གང་གས་ཐུག་མྱོང་ཡོད་ཀྱི་རེད། ཕྱི་རྒྱལ་མི་གིས་ལྟད་མོ་སྐོར་ཆོག་ཏུ་འཁྲབ་བཞག་དང་མཐོང་མྱོང་དུ་ཡོད་གོ་ཆུང་ཆ་ཚང་ལོག་གི་མཐོང་མྱོང་ཡོད་ཀྱི་རེད། ང་གཅིག་པོ་ཡིན་གྱི་མ་རེད་ད། ཕྱི་རྒྱལ་མི་གིས་རྒྱལ་སྤྱི་འཁྲབ་གཏོང་ནི། 可以是ཀུན་གྱི་ཧང་། ཞོལ་ལ་ན་མོལ་གྱོང་ཁྱེར། ཁྱེར་འོ་འདི་རྒྱུ་ད་ཡང་བྱམས་པ་ཆེ་འགྲོ་ཡོད་ཁྱེར་ཡ། ཁྱེད་ན་ཆུ་རུ་ར་འདྲེ་དེ་བེད་ཀ་གོམ་རྒྱ་ལོ་འདི་རི་རི་སུ་པ་གི་ན་བ་ལུ་ཅི་ག་ཅི་རེ་ཁྱེར་རྒྱུ་ད། ངས་སུ་ན་འདི་ཀུ་ཤི་ཀུ་ཤི་ད་འདི་ཀུ་ཤི། དོ་ཉི་མོ་གོ་སི་ཁི་སི་ལབ་འགྲོ་ཡིན་འོ་དོ་ཉི་བའི་སྤྱོད་པ་ཉན་པ་ཟེར་འདྲ་དཀོན་མཆོག་ཤོ་ཉི་དོ་ཤེ་སྐོར་ཁའི་ཀ་ཙག་ཤ་སྐོར་བཏང་ལབ་ས་ཙིང་སྐད་ཆ་སྐོར་ཧོ། 姐几年上过学ཟེར། ག་ཅི་ཉན་པ། 真的吗？你等这个ད་ཀྱེ་ཁྱེད་རའི་སྐད་ཆ་སྐོར་ཧ་གོ་མི་འདུག་普通话欠费这些ཀྱེ་དོ་ཉི་བ་ཨ་ཉེ་མ་གོ་ད་འདི་ན་འདི། ཨ་ཙི་གོ། མི་ནི་རྒྱབ་པ་ཅི་འདུག་དཀོན་མཆོག་མཁྱེན་གོ། ཁྱེད་སྙེ་མ་མེད་རྒྱུ་ར་ནས་ད་རེད་མ་དོ་གང་གི་འདི་བྱེད་དོ་དོ་གང་ཤོག་དང་། 口才不错ཟེར། 你没有结婚吗ཟེར། 没有。我很帅，我很喜欢你的性格，性格开朗ཟེར། 哦，有有。我很帅呢ཟེར། དུས་དུས་དེ་ཡ་སྐད་ཆ་མི་ངས་མི་ཡིག་ལོ་མ་རེད་བསམ་འདྲ། 我很帅ཟེར་བྱས་ཤག 你天天去了里面等ད་ག་རེ་ཟེར་ཡོད་ཀྱེ། ཨ་ཙི་ད་ག་རེ་ཟེར་ན་ཁྱེད་རང་IQ ཧྲའོ་ཚ་ཤག་ཀྱེ། འོང་周末没出去吗ཟེར། 周末ང་ཚོ 周末བཏང་ག་འགྲོ་འོ་མ་རེད། 周末ཟེར་འདི་དང་འབྲེལ་བ་གང་ཡང་ཡོད་མ་རེད། 为什么不结婚ཟེར། 因为现在天时地利人和ཟེར་དེ་སླེབས་མི་འདུག་ད་ལྟ་天时地利人和ཟེར་བྱས་སོང་ན་ཨ་ནི་ཆང་ས་རྒྱག་རེད། སྤུ་གུ་སྐྱེ་གི་རེད། གཞི་ནས་འདི་འདྲས་ད་ག་ས་ཆང་ས་རྒྱབ་བྱས་ཆོ་ག་རོ་རེད། ཡང་ཁ་ཁ་ཅིག་བྱས་རེད་པ། ཡང་ཉིས་ཏུ་ལྟ་བ་ད་ཟེར། ཁྱེད་རའི་རྨོག་ཏུ་ལས་ཆུང་ཙམ་རེད། ལིའུ་ལིའུ་ལིའུ་ཟེར། ད་ལྟ་ང་འདི་ཆང་ས་རྒྱབ་ཡ་བྲོ་བ་ཧོར་གང་ཅིག་བྱའོ་མ་དྲན་ད། 晚一两年都没事，找个自己能信得过的。 ད་ཕར་ཚུར་བ་མི་ས་དེ་ཡང་སོ་སོ་བྱམས་པ་རྒྱབ་ཅིག་བྱའོ་ཡོད་ཟེར་ནས་ལས་མི་ཕར་བྱམས་པ་བྱས་མ་བྱས་ཡོང་མ་ར། 但是必须要懂得མི་ཁྱེད་རང་ཆེད་དུ་བས་ག་འདྲས་བྱས་ཡོད་མེད་ཧ་གོ་ཉན་འདྲ་ཞིག་དགོས་ཀྱི། ཡག་ཉེས་ཧ་གོ་ཉན་བྱུང་། ཤིང་མི་ཤུ་ཁོ་ཁ་ཤས་ལ་ད་བེད་ག་ལ་ག་ཚད་མོ་ག་ཚད་བྱས་ནས་ལས་བྱེད་དགོས་ཡོད་དོན་དོ་ར་ཆེ། ངའི་རྣམ་པ་དང་ལིག་པ་ཆེ་ཆུང་དེ་བལྟས་པས་ནི་ཁྱོད་རས་ང་ཨེ་འདྲས་བྱམས་པ་བྱེད་ཡ་ད་མེད་བྱེད་དགོས་ཡོད་ད་དཀོན་མཆོག་ང་དགའ་པོ་བྱེད་ཉན་སྐོར་ཆོག་ཏུ་ཡོད་ད་ཟེར་ཉན་ར་དོང་སྐོར་བསྟན་བྱས་བསྡད་ར་ཨ་ནི་ཡིན་ནི་སྐྱག་པ་མ་རྒྱབ་ཟེར་ཉན་སྐོར་བསྡད་ཀྱི་ཡོང་། 关键岁数不大就不急ཟེར། 现在不急，35岁以内都不急。你碰过这种吗ཟེར། ཇུས་གཏོགས་སྐྱེ། ཁྱོད་རའི་སུ་འདྲ་འདི་ཐུག་མྱོང་མེད་དོ་སྙམ་དེ། 姐就是谈过渣的，但是没谈过特别丑的啊。 ར་ཨ། 渣男མཆོག་ཏུ་ཐུག་མྱོང་ཡོད་དེ་ལས་དོ་སྙེམ་ཞིབ་ཅིང་དེ་རྐང་གཅིག་ཐལ་མྱོང་མེད། སྐྱག་རྫུན་འཁོར་མེད་ད་དེ། 闭嘴没办过ཟེར། ཇུས་གཏོགས་སྐྱེ། དོ་སྙེམ་པའི་ཀུན་སྤྱོད་ཉིན་གཉིས་ལྡན་ཏེ་ཉིན་གཉིས་མ་ལྡན་དེ་མར་སྐྱེ། ང་ཚོ་ཁ་རྫོགས་པོ་བྱས་ནས་ལས་སྐྱེ་འོང་། རྐུབ་བླ་མ་དཀོན་མཆོག་ཡིན་ཧ་གོ་སོང་ཡིན། ཁྱོད་ནང་བཞིན་བྱས་ཁ་ནས་རྦད་དེ་འགྲོ་བ་རིགས་དྲུག་དང་སེམས་ཅན་ཐམས་ཅད་དང་གང་ག་ཡར་ཚུད་ག་བྱས་སྐྱེ། རྐུབ་དེ་རྒྱ་ལམ་ཁ་བཀྲམ་སྐྱེ། ཨི་ཝུང་ཆ་ཚང་ལོར་བཙུགས་སྐྱེ། ཆུང་དུས་ཨ་ཅེ་སྟུག་མ་དགོས་སྐྱེ། གྲོང་པོ་དང་ཕུ་ཤུ་རེ་ཞིག་གང་ག་དཀྲུག་ཉན་མིན་དེ་མི་སྐྱེ། ཁ་བཙུམ་ཇུས་གཏོགས་བྱེད་མ་རེད། 讲故事吗ཟེར། 现在点起来吧喂。世界上没缺男人是吧ཟེར། 世界上男人和女人都不缺。 ཨི་ཝུང་དེ་རེ་རེད། བུ་བུ་ལས་བུ་མོ་བཙུགས་ས་དེ་ཆོག་ཏུ་རེ་ཀྱི་རེད། བུ་མོ་ལས་གཅིག་པ་གཅིག་རྐྱང་རེད། སྐྱག་རྫུན་མི་འདའ། དེ་ནས་མ་དོན་བྱས་རྐུབ་ཅིག་གཡུག་ག་ཤི་ད། ས་ཤི་ད་རྦད་དེ་ཡང་མོ་འདྲེ་ལས་ཡག་པོ་འདི་ཁྲིད་ཡག་དང་གཅིག་པ་གཅིག་རྐྱང་རེད། དཀོན་མཆོག་རྡོར་ལྟ་ཡག་ཨ་མ་རེད་ད། 谁不知道你是谁ཟེར། ཇུས་གཏོགས་བྱེད་མ་རེད། ང་སུ་ཡིན་མེད་ཁྱོད་ད་ཇུས་གཏོགས་སྐྱག་པ་ར་དགོས་སྐྱེ་སི་པ། ཁྱོད་རའི་ནང་ནས་སྐྱག་པ་ར་ཁྱི་ཕྱིན་སོང་ད། ཡང་མིན་ན་ཡང་ཁྱེད་རའི་ལྟོ་གོས་སྐྱོན་རྒྱབ་སོང་། ང་དངུལ་ས་སང་ཁྱེར་མིག་ཚག་ཏོ་སྐྱེ་དོ་གཉིས་པའི་ཀུན་སྤྱོད། ང་ཧ་མ་གོ་ཉན་ཡོད་མ་རེད་ཟེར་ནི་ང་དེ་འདྲེ་པོ་བྱེད་བྱེད་གང་གས་ངོ་ཤེས་གོ་རེད། ང་ངོ་ཤེས་བྱེད་ངའི་འདྲེ་པོ་བྱེད་ན་འཛུལ་གོ་རེད། ཁྱེད་རའི་ནང་གོ་འདྲ་འཛུལ་ཡོང་བ་ཇུས་གཏོགས་བྱེད་མ་རེད་སྐྱེ་དོ་གཉིས་པ། 谁不知道你是谁？我倒是想让他们认识你。 ངོ་ཤེས་ཉན་ཡོད་མ་རེད། ཁྱོད་རའི་སུ་འདྲ་འདི། པ་ལི་ཆུང་ཆུང་སྐྱེ། 小米椒སྐྱེ། ངས་ཟེར་ར་ཁོ་དེ་ཟ་ཁང་བཙུགས་གཉེར་འདུག་བ། ཡོད་མ་རེད་སྐྱེ་ཚོང་སྐོར། ཨ་མ་དོར་དོ་དེ་ནས་མ། ཡང་ཁོ་དེ་ནས་ཡང་གཅིག་སྟོན་དགོས་པ་འདྲ་ད་དཀོན་མཆོག་ཡ་ད་ཁོ། རོགས་པ་ནི་ཤི་ཆུ་ཆུ་སུ་འདྲ་འདེམས་དུ་དེ་དེ་ཤི་དཀོན་མཆོག་ཀབ་ལི་ཅན་ཆེན་ཁྱོད་ནི་སུ་འདྲ་ཡ་ད། 情人节就这么过了。小米椒ད། ཁོ་དོང་ཁོ་ར་བལྟས་པ་ཁོ་营养不良 营养不良དེ་རེད་ཤག་ད་མ་མི་མ་དེ། ཁོ་牛栏山ཟེར་ཏུ་ཉན་དེ་དེབ་སྐྱེར་ཤག་ཡ་ལེ་ཤུང་དེ་མེད་ལེ་སི་ཉེ་དེར་ཤག་ཁོ། ལ་ས་བན་དི་མ་ས་བན་དི་མ་རེད་ཀྲན་དི་མ་ས། དེ་ལས་སྐད་牛栏山ཅིག་བཏུང་ལིག་ཀྲུ་ཅིག་གི་མ་ཡག་ཆེ་ཉོས་དོན་གོ་ཨ་ཅག་ཇུས་གཏོགས་ཞེ་དྲག་བྱེད་མ་རེད། ར་ཨ། 小米椒是啥姐ཟེར། གུ་དུང་དུ་མ་པི་ཅེ་ཏ་སི་ད་སུ་སུའི་འོག་ནས་ལས་དོན་གོ་རེད་འོ་དེ་རེད། ཤུང་དེ་མེད་ལས་ངས་དེ་ཚོ་དེབ་ཀྱི་རེད་ཤག་ཨང་ཀོ། དེ་ལས་སྐད་དེ་བ་牛栏山མ་གཅིག་བཏུང་དཀོན་མཆོག་ལིག་ཀྲུ་ཅིག་རྒྱབ་ངས་ཇུས་གཏོགས་བྱེད་མ་རེད། མ་ཡག་གོ་ཆེ་ཉོས་དོན་ངས་དེ་ན་ཨང་ཀོ། ངས་ཇུས་གཏོགས་བྱས་ནི་སོ་སོ་ཡ་གས་གས་ཤིག་ཡོང་གི་མ་རེད། མིའི་ཇུས་གཏོགས་བྱེད་པ་ལས་སོ་སོའི་དངུལ་དེ་ཡ་ས་ཡག་མ། རེད་པས་ཁོང་ཚོ། དེ་ནས་ཙང་ཁོང་ཚོ་དེ་ཙང་ལས་ལས་རྒྱབ་དང་ཨ་མ་དོ་ངོ་དགོང་དག་ཉལ་དེ་བྱས་ཤག་ཉལ་ཏག་ཏག་འདུག་དཀོན་མཆོག་གཅིག་ཕྱིན་ཤག་ཉལ་ཏི་ཏུ་ཏག་ཏག་ས། གང་ཅི་ཉན་པ་ད། ཏུ་ཆེན་པོ་ཡོད་པས་ཏུ་ཆེན་པོ་ཡོད་པས་ད་ཡང་ནི་ཁྱོད་རེ་ཅི་ལ་ར་ཆུང་དྲགས་འདུག་སྐད་ཞའོ་མི་ཅའོ། མི་སུ་ཆེན་པོ་ཡོད་མཁན་དེ་ཚོ་སྣང་དག་མ་ལག་ལ་ལག་སུ་ལུག་གུ་རེད། ཁྱེད་རེ་སུ་རང་དེ་ཆུང་དྲགས་རེད་བ། བྱས་ཙང་མིག་བ་མོ་ཐུག་ཚད་ལོ་ལ་ཁྱེད་རེ་ཆེན་པོ་ཡོད་པས་ཁྱེད་རེ་ཆེན་པོ་ཡོད་པས་ཁ་ཆེ་ཡིན་པ་ད། བྱས་འོ་ལ་ལ་འོ་ལ་ལ་ས་ཨ་ལས་ཡོ་ཡོང་། 介绍个女朋友 ས་ང་ཅོག་རེ་ནི། 女朋友 ཚོའི་སྐད་སོ་སོའི་དོར་མ་བསྟན་ཅིང་ང་ཁྱེད་ར་介绍 བྱས་བྱས་དེ་ཡ་དུས་ཚོད་མེད་ང་མ་མི་ར་མར་བ། 这个不是我说的哟 ས་འོ་ད་བཤད་ན་མ་བཤད་ན་འགྲོ་བ་ད་མེད་གར་ཅི་ནས་ཅི་ཡོང་། 可能是山南的吧 ས་ག་རེ་སྐད་山南 ཡིན་山南 ཡིན་ཚེ་ལས་ག་འདི་ཅི་གོ་རེད། ཇུས་གཏོགས་ར་ཇི་ཡོར་ཀོ་ཡང་ཕན་ཆད་ཁྱི་ཡོང་ཅེ་དུ་བ། 主播买什么东西呢 ས་འོ་ཡ་ད་དུ་བ་ཁེམ་སོ་ཡ་འདི་དེ་ཆིག་དུ་ལ་ཉེ་ཀྲུ་ལི་དོང་ངོ་གོང་ད་གཉིས་ཤོ་ཤ་དེ་ལེན་ཇེ་སྐོར་ཧྲང་ཉེ་སྐོར་མི་འདུག་བ། ཁ་སི་ནས་ཅི་ལ་གུ་ཉེ་སྐོར་ཆོག་ཏུ་ཡོད་པའི་དོང་ངོ་གོང་ད་ཡང་མིན་ན་ད་དེ་ཁ་ཏ་བཤད་ཅེ་དེ་གྱུར་ཤ་ཡང་དོང་ངོ་གོང་ད་འོ་དུ་ཁྲུམ་བཤད་ཅེ་འོང་། 听说对路女人性格好 ས་འོ། དེ་ཁྱེད་ར་སྐད་ཆ་དྲང་པོ་དྲང་པོ་ར་དྲང་པོ་དྲང་ཤ་ར་བཤད་སོང་། འོ་དེ་ཁྱེད་ར་དྲང་པོ་དྲང་ཤ་ར་བཤད་སོང་ཀུན་སྤྱོད། དོང་ངོ་དགོང་དག་ཞའོ་མི་ཅའོ་དེ་ག་ཅི་ལ་ཡག་སོང་གོ་སམ། 今天晚上打他吧吗 ཟེར་ན་ཨ་ལས་ཡིག་དེ་ཡག་ཅེ་རྒྱབ་ཤོག་སྟོད་ལུང་ནང་ལས་དེ་ས་ཇུས་གཏོགས་བྱུང་མ་རེད་སྐད་དོ་ཉི་བའི་ཀུན་སྤྱོད་ཐེམ་ཐོ་ར་ངོ་ཉན་པའི 天天晚上打他吧吗 ས། ཨ་ཙི། སྐད་ཁྱོག་མེད་ཟེར་བའི་ཁར་སུ་དམ་དུ་ད་ག་གྲོགས་རེད་སྐད་དོ་ཉི་བ་འོང་། ཀོ་ཉི་ཧ་སྟོད་ལུང་ཏོ་ག་རན་ཤི་མ་ས། 不认识但是 དོང་ཐུག་མྱོང་མེད་དེ་ལས་ད་ཕ་ཚོ་ངོ་ལས་ལས་ཤིང་གོ་རེད་འོང་། དོང་ཡང་ཐུག་མྱོང་མེད། 没见过面啊。 ག་རེ་ར་ལབ་པའི་ཁོ་ནང་ཁོ་ཁྱོག་མེད་ཅེས་སང་སྐྱོ་རྒྱ་ཡོད་པས་སྐྱོ་རྒྱ་ཡོད་པས། ཀོ། སྐྱོང་མ་ལ་ཡིན་ཀུན་སྤྱོད། མཛུ་གུ་རྒྱང་གི་ཡོད་སྐད་མཛུ་གུ་རྒྱང་གི་ཡོད་ཧོ། 有人夸你，你太开心了 ས། 出去喝两杯 ས། བཏུང་གི་མིན་སྐད་牛栏山 བཏུང་ཤིང་གི་ད་ད་ད། ཁོ་རོམ་དོ་牛栏山 བཏུང་ག་ཤོག་ཟིག་ཀུ་ཅི་ཀུ་ཤི་ངོ་། ཉི་ཨ་མ་གོ་ཨེ་ཀུན་སྤྱོད་མི་དེ་ནི་ཀུན་སྤྱོད། ཁྱེར་སྐད་ནམ་དུ་ཞོགས་ཀས་ནས་ཆེ་དགོང་དག་ཏུ་ལིག་ཀྲུ་རྒྱབ་ཅེ་དེ་ཡོད་པའི་སྐད་孤身一人闯天下 ཟེར་ག་རེ་ད་ཀོ། ཞོགས་ཀས་སྐྱོ་སྐྱོ་བས་སུ་ཉིན་གུང་སྐྱོ་བས་སུ་དགོང་དག་སྐྱོ། ག་འདྲ་རེད་ད་ཀོ་བས་དེ་ཤི་འགྲོ་ཅིག་འོ་རེད་སྐད་ཨ་སི་ཁྱེར། ཁྱེད་ར་རྩ་ནས་ར་ཕོམ་འགྲོ་དོལ་ཅིག་བལྟས་ཡོ་ཁྱེད་ར། ཨི། འོ་ད་ལིག་ཀྲུ་རྒྱབ་ཉེ་དོང་སྐོར་རེད་བ་ཀུན་སྤྱོད། པིད། ཤི་འགྲོ་སྐོར་ཅིག་ད་དོང་སྐོར་ར་དེ་ད་མ་དེ། ཀུན་སྤྱོད་དོང་འོ་དེ་པེ་དེ་ཀ་མིན་སའོ་རང་ཤ་ད་ཉེ། ཀྲི་མི་ཏོ་ཉེ་གི་ན་རང་གི་ཅིང་ཉེ་ཆེན་ཁོ་དེར་ཤ་མིན་སའོ་ནི་ཅེ་ཨ་ནི་手机 ན་ནས་གོང་ད་ལས་ད་ག་པེ་དུག་སི་ཡི་གུ་ཅེ། གར་ཅི་ཡོ། ང་གཉིས་གཉིས་视频 ཞིག་གེམ་འགྲིག་རེད་པས་ཨ། སོ་སོའི་དུ་ལོ་དུ་མ་པི་ངའི་དུ་ལོ་དུ་མ་པི། ང་གཉིས་མཉམ་དུ་视频 རྒྱག་པི་རྒྱག་པི་བྱས་ན་འགྲིག་རེད་པས་ངས་དུས་ཚོད་དེབ་ཀྱི་འཁོར་བཞག་ཀུན་སྤྱོད་རེད་བཞག་དེ། ཀུན་སྤྱོད་འཁོར་ཀོ་དོང་འཁོར་ནས་ཧ་གོ་ད། ཀུན་སྤྱོད། ཡ་ད། ཙི་ཀོ་ཀུན་སྤྱོད། ཁྱེར་ས་ཝང་ཧོར་དང་སྐད་ཀུན་སྤྱོད། ཀོན་ཀྲུ་སྐོར་ཉེས་དོན་ལགས་ཞེས་བྱ་དེ་ནས་མ། ཙི། དང་ཇི་ལྟ་ནི་ཡོད་པ་26་རེ་ལས་བྱ་ག་ར་ཤོག་གི་དེ་ན། ཀུན་སྤྱོད་ག་འདྲས་ན། ཨ་མ་ཀྱེ་སྐྱོག་མའི་ལང་ཡ་ལེང་དེ་མ་ཤི་ད་སྐུ་ཆུང་གོ་ད་སྐྱོག་མའི་མ་ལང་ད། ད་འདི་དེ་མི་སེམས་སྐྱིད་ར་འདུག་ཅེས་པའི་ཀ་ཁོས་འདི་ན་ཡང་དེ་སྐྱོག་མའི་ར་ལང་ག་ཡོང་ཅེ་ཀུན་སྤྱོད། 不要那么多的发誓 ས་ཇུས་གཏོགས་མ་ཤི་ད་ལུས་ཡས་ས་དེ་ལས་ཡང་ཇུས་གཏོགས་ཚ་ཞིག་ནས་རེད་ཤག་ཀུན་སྤྱོད། ཅིག་བྱས་ཤག་སི་མ་བྱས་ཤག་སི་ཕི་ནས་ཡོང་། ཕིང་ལེབ་ཤ་ཅིག་གཡུག་རྒྱུ་མེད་པས་འདི་ནས་མ་ཡང་པའི་སློབ་གསོ་རྒྱབ་ད་མི་རྒྱབ་ཉན་དེ་རེད་ཤག་ཞོགས་ཀས་སྐུ་གདུང་ཐུབ་ཚུ་གོན་ལ་ཉིན་གུང་ཏི་ཏུང་ཐུབ་ཚུ་གོན་ལ་སི་ངས་དུས་ཚོད་དེབ་སྐྱེལ་ཤག་འོང་། ཁ་ལག་བཟོ་ལ་ངས་དེ་美团 ག་ནས་སོ་སོ་ཡ་དེང་ཡ་དེ་ཅི་ཅེ་ཏའི་ཧྥུ་ཀུ་ཡུ་ཏོ་སོ་ཅེ། འོང་། ད་དུ་བ་པའི་སོ་སོ་ཡ་གྱོང་སྐོར་གང་ཅི་མ་བཏང་ལ་སི་ངས་མེད་པས་འོ་དུས་ཚོད་དེབ་སྐྱེལ་ཤག 这是我们男人的专长 ས། དེ་མི་ཧ་རྒན་མ་ལོག་མི་བུ་མོ་ཉན་ཆོག་མ་རེད། སུས་ལོབ་རེད། ཉན་ན་བུ་མོ་ཉན་ཉན་སྐོར་ཆོག་ཏོ་སྐོར་རེད། དགོངས་དག་རེད། ཁ་ཤས་ད་སི་ཤིང་ཀུ་ཡོང་རྗེས་ཉ་ལ་ཨ་ཅག་ང་ཏི་ཝེ་ཡུ་ཅུ་གི་འདྲེ་ཅོག་རེད། ད་ང་ཏི་ཝེ་ཡུ་ཅེ་ཧྲང་པན་ལས་གྲུ་གཉིས་དེམ་འདུག་ས་ཅིག་མོ། སྐྱ་རེ་སྐོར་རོ་ར་རྒྱབ་ཤ་བོང་། 可以嫁给我吗 ས། ཅ་ཡ་ད་དུས་ཚོད་མི་འདུག 对你好是好事 ས། ག་ས་ཅིག་རེད་ཁོ། ག་རེ་ཧའོ་ལོ་བ་ག་རེ་ཧའོ་བྱས་པ་ཡང་ཁ་ནས་ཡིག་སྐད་ཆ་ཁ་ཤས་བཤད་ན་ཧའོ་རེད་པས། 恋爱脑 ཟེར་འདི་དཔེ་དེ་འདི་ན་བ་སྐད་ཆ་དྲི་ཉན་དེ་ཆོག་ཏུ་ཡོད་ཉན་ནར་བོ་མི་འདྲེ། སྤུ་བུ་ནུ་ཀོ་དེ་བས་ཀྱང་དཔེ་བྱིས་པ་ཚ་རི་ཚ་དྲན་འདྲེ། 你是女人吗 ས། 不是个男人 ཧོ། ཨ་ཀོ་ཐོ། ཁྱེད་རའི་མིང་འདོགས་གོ་ར་ཡ་འོ་དེ་སིང་དང་牛栏山 སྐད་ལུ་ས་དེ། མིང་དེ་ཕར་བསྒྱུར་ཤི་ལམ་ཧྲ་牛栏山། 真的不行吗 ས། ག་རེ་མནའ་མ་ལེན་ཉན་པ་ཡ་ད་རྩོད་པ་ཤེས་བྱས་མནའ་མ་ལེན་ཡ་ཡོད་ག་རེ་ཡོད་ཨ་སྟོ་ཡག་པོ་ར་ཅི་ཡོད། ཡ་མིན་དཔལ་འབྱོར་ཆ་རྐྱེན་ཡག་པོ་ཡོད་ག་རེ་ཡོད་འོ་ན་པ་ལི་ར་དེ་ཕར་ཆེན་པོ་ར་ཤི་ཡ་ཡོད་ག་རེ་བྱེད་ཡ་ཡོད་ཨ་སི་མནའ་མ་ལེན་གི་ཡིན་མནའ་མ་ལེན་གི་ཡིན། ཨ་གེ་གེ་ཅི་མེད་པ་རྩོད་པ་ཤེས་བྱས་ཡོང་ན་འགྲིག་མ་རེད་པ་ད་ག་རེ་ཤི་ཡ་ཡོད་ཨ་སི། འོ་མནའ་མ་ལེན་ཡ། ཡ། པ་ལི་ནི་པ་ལི་ཡོད་མ་རེད་དོ་ནི་དོ་ཡོད་མ་རེད་ཧོ། ཨ་གེ་གེ་ཅི་མ་ཤི་བ་ཨ་ག་རེ་མནའ་མ་ལེན་གི་ཡིན་ད། 我有男神 ས་ག་ཅོག་རེད་ཁྱོད་རེ་རེ་མི་ཞུ་ཉན་ནི་མ་རེད་男神 ཉན་སྐུ་བོར་ཇོ་ད་ཨ་ཉེ་ཁྱེད་རེ་མནའ་མ་ཡོང་གོང་། ག་རེ 男神 男神 ཁོ་ལོ་ར་ཤི་དང་འགྲོ་གི་ནི་མི་ཞུ་ཁྱེར། ར། 我有男神 ས་ཅིག་གོ། ཁྱེད་རེ་男神 ཁོ་ལོ་ཅེ་ས་ཐུག་གི་མ་ཐན་ཁ་ཙུམ་སྐྱེ་ཧུམ། དོ་ད་ཅེ་གོ་ཧུམ། ག་རེ་མནའ་མ་ལེན་ཉན་སི་ཡ་ད་བཀྲ་ཤིས་བསྟན་པ་རང་ཤོད་ད་ཡ་ཡ་ད་ཅི་ཧུའི་ཤེས་སྤྲད་དུན་ཤེས་མ་རེད་འོ་དུ་དེ་རེད། ད་ག་རེ་མནའ་མ་ལེན་ཉན་པ་ད་གིན་ནས་མནའ་མ་ཤོད་ད་མནའ་མ་ཤོད་ད། དོ་ཡོ་རྒྱུ་ཡོ་ཡ་མིན་ད་ཅི་གོར་བ་མི་སུ་རིང་གུ་ར་ཅི་ཡོ་ཡ་མིན་པ་ལི་ཆེན་པོ་ར་ཅི་ཡོ་ཡ་ད་ཅི་གོར་བ། གེ་གེ་ཅི་མེད་པ་མི་རྩོད་པ་གེ་མནའ་མ་ལེན་ཉན་ཟིན་མི་འཚོ་བ་སྐྱེལ་བར་བ་མི། འོ། ཙི་དཀོན་མཆོག་གི་འདྲེ་ན། ད་གེ་གེ་གེ་ཅི་མིན་འདི་དེ་པའི་མེ་ཧྥེ་སྐོར་ཅ་སྐྱ་རྩི་སྐོར་ཅ་ཏོ་མེན་རྒྱུ་རྒྱབ་ཡ་ག་འདིར་ཤ་བཀྲ་ཤིས་བསྟན་པ་ས་དེ། མེན་རྒྱུ་རང་མེན་རྒྱུ་རྒྱབ་ཅེ་སྡོད་ད་ལིག་པོ་སྐོར་རུལ་ཡོང་ད་ཧང་། ཏའུ་ཡོ་ས་ཧང་། ར། དཀོན་མཆོག་དེ་འདྲ་མི། མ་གཞི་རང་དུ་དོ་ཅེ་ཅེ་ཡག་པོ་ཞེ་པོ་ཅིག་གས་མེད་དེ་ལས། 我有男神你要嫁给我吗 ས་ཡི་གར་ཆའོ་རེ་སྐད་男神 མོ་ག་རེ་ཡོད་ནས་ལས་དཀོན་མཆོག་སྡུག་ཅག་སྡུག་ཡོན་ལྔ་ཙེ་ཡོད་ནས་ལས་འགྲོ་བ་སྐོར་མེད་ད། སྡུག་ཅག་སྡུག་ཡོན་ལྔ་ཡོད་ནས་གཉིས་ཙེ་ང་སྟེ་བས་ནས་ཨ་ཉེ་འདི་བྱེད་པ་བྱེད་པ་ཧང་། ཨ་ཉེ་ཤི་ནས་ཡོ་ལོ་བ་མི་ཤོད་ཤེས་ཁྱེད་ར་སྡུག་ཅག་སྡུག་ཡོན་མོ་男神 མོ་ག་རེ་འོ་ད་བས་དེ་ས་ཡ་གཅིག་ཡོད་ནས་ལས་ང་ཚོ་ལ་འདི་མ་འགྲོ་བ་ག་རོ་རེད་ནི། ཁྱེད་ར་ག་རེ་ཡོད་ནས་ངོ་སྟ་འགྲོ་ག་རེ་པ་ལི་ཏུས་ 生活有用 ག་འདི་ཡང་། པ་ལི་མེད་ན་ཁྱོད་ར་ག་འདི་སྐྱེ་བ་རེད་ནི་生活有用 ཡོད་གོ་བྱུང་ནི། ཁྱོད་ར་མ་ཐོན་ཡ་དེ་པ་ལི་གས་བཟོས་བྱས་མ་སྐྱེ་བར་སྐྱེ་ག་སོ་རེད 生活有用 མ་ས་འདྲེ། ད་བ་ད་ཡིན་ག་སོ་རེད་ཧུང་། པ་ལི་有用 བྱས་བྱས་གཞི་ནས་བུ་དང་བུ་མོ་བཟོས་པ་རེད་མི་ཤོད་པ་ལི་གས་ 生活有用 མེད་པ་ཡིན་ན་གུ་ཆོག་རེད་ནི། པ་ལི་ཀ་ཤས་ཀྱི་དངུལ་སྒོར་རྒྱབ་པ་ཅི་སུ་བོ་རེད་འདུག་པ་མོ་དེ་ཚོ་བས་དེ། གར་ས་白富美 ས་དེ་ཚོ་ཁོ་ཡ་ཛི་སུ་འདྲ་དེ་ཚོ་འོང་། 我觉得我给你买个电动车还是压低牌 ས། ཡོ་ཡོ་ཡ་ཅུ་ཡ་ཁྱོད་རེ་ཡག་ཤོས་ཤག་འོང་། 牛栏山为你付出一切 ས་མོ་ཀྱེ། སྐྱོང་མ་ཁྲིན་ཁྲིན། ཨ་ར་དྲི་མ་རྩུབ་རྩུབ་རྩུབ་ཞོག་ལ་ཡོང་དུས་སྐོར་ནས་དཀོན་མཆོག་ཁལ་ཁ་ཐོག་ཤེལ་སྐོར་ཞུ་ཉིན་དེ་གི་སྐྱག་རྩི་མི་འདའ། དྲི་མ་ངན་པ་འདྲ་ཁབ་ར་མི་ཞོག་ཏུ་བ་ཡོང་དུས་ཙམ་པ། དུ་འདུག་ལས་ཀ་ཤ། ཟེར་བྱས་པས་སུ་སུ་བཏུང་བྱས་པས་དྲི་མས་རྒྱག་བྱས་པས་དུ་འདུག་ཧ་མ་གོ་བ། མི་ཞོག་ཏུ་བ་འོ་འདས་བྱས་ར་ང་ནི་བི་སྐྱོང་མའི་སྐོར་ལངས་བྱས་ཁལ་ནང་དོ་ཤེལ་སྐོར་ཡ་རྒྱག་ཉིན་དེ་གི། 我有毛驴的 པ་ལི་ས་ག་ཅོག་རེ་ནི། བྱས་ཙི་ཉེབ་ཏུ་འདི་རུང་སྐྱེ། རྒྱག་པ་ར་ལང་ཐུ་མེད་པ་ཁ་བཙུམ་ཧོ། ཆེན་པོ་ཡོད་ནས་ལས་འདི་རེད། ཆོས་གལ་ཡོད་མ་རེད། གཅིག་པུ་གཅིག་རྐྱང་རེད་ཁྱེད་རེད། 点点赞，关注这里点赞来来，记得有人气票的甩甩人气票可以吗？我的助理今天晚上真的不见了，我问一下，哎呀，真的是，我的这个助理有时候，哎呀，真的。牛栏山决定追你了 ས། 看你的手背是个娃娃 ས་དེ། ཨ་འདྲས་རེད། ལག་པ་ལས་ལས་ཡོད་མ་དེ་ལས་身高一米七 ཡོད་ད་ཁོང་ཚོ་གང་གས་ཟིག་རེད། ཁྱེད་རའི་ལག་པ་བལྟས་པ་ཡིན་ན་དཀོན་མཆོག་གཟུགས་པོ་ཁོ་ར་一米六 ཙི་ལས་ཨ་ཡོད་བསམ་ཡ་ར་ཞིག་འདུག་ཟིག་རེད། དཀོན་མཆོག་ལག་པ་ཁོ་ར་སྤུ་གུའི་ལག་པའི་སུ་འདྲ་ཅིག་ལས་ཡོད་མ་རེད་དེ། 卖点东西吧，我要买 ས། 助理找我，哎呀，དཀོན་མཆོག་助理 བརླག་ཤག་ཡང་དོང་དགོང་དག། 等一下，我叫他做个链接。哎呀，兄弟，兄弟，兄弟，在不在？在不在？上个链接。我看一下有没有库存。阿木西གཅིག་ལྟོས་དང་། 这里面有没有那个？哎呀，开不开玩笑，再见，散红。我可以借牛奶，什么借？阿木西看一下有没有那个228那个库存，帮我看一下。我助理今天晚上不在，只有库存228的，我看一下有几单。哎呀，真的是。 228ཅན་གྱི་库存的ག་ཚད་འདུག་ལྟ་རོགས་ད། 啊，不是库存是有没有货，帮我看一下。助理过周末去了，我到工作室。我呀，今天晚上咱们228ཅན་གྱི的单子དེ་ལས་མི་འདུག་ཁོང་ཚོ་单子只有三单，其他都是只有128ས། 228ཅན་གྱི་གཅིག་བསྡད་ཤག 228ཅན་གྱི་དེ་རྐུབ་སྟོད་ཀྱི་单子གཅིག་ལས་བསྡད་མི་འདུག་ཁོང་ཚོ་有需要的自己去拍啊。ཁྱེད་རང་ཚོ་དགོས་མཁན་ཡོད་ན་སོ་སོས་拍ཤོག 其他都是128ཤག་ཨ་ནི་228的划算ཚར་ཡོད་རེད། 因为ག་རེ་ཟེར་སོང་ན་འདུག་སེ་两件བསྐུར་ཡོང་གི་རེད། ཁྱད་མི་ཡའོ་མེད་འགྱོ་འདི་ཡོད་པ། ཁྱད་མི་ཡའོ་མེད་འགྱོ་དུས་ཁྱད་མི་ཡར་ཕྱིན། འོ་ཡ། ང་རང་ཚོ་འདི་ཡོད་པ། དུས་ཚོད་རྒྱུན་རིང་པོ་ཞེ་དྲག་མེད་འགྱོ། མཁྲེགས་པོ་ཞེ་དྲག 什么呀？ 228，只有128。这样，今天晚上有多少库存？牛栏山包了。དེ་འདུག་སེ་བྱས། དེ་དེ་ཨ་ནི་དེའི་ཟུར་གི་དེ་ཡ་དམར་མོ་ཞིག་འདུག་ཨ། དེའི་ཟུར་གི་དམར་མོ་ཞིག་འདུག་ཨ། དམར་མོ་དེ་ག་དེ་ཞུས་ད་འདུག་སེ། 然后དེ་ཡ་དེ་128 228 128。对对对对对，就是这个道理。 ཉི་མའི་གི་ཙིག་ཙིག་ཞེས་དགོང་དག་ཆེ་སི་ཏན་སི་དག་རེད་མེད། ཆེན་པོ་རྒྱབ་ཅན་དེ་ན་非洲སུ་འདྲ་དེ་ཡོད་ན་ཨར་ཏིང་མར་ད་ད་ད། 我还是习惯中国男人。 ད་想想སྐྱིད་པོ་ལུག་གི་ས། 其实去年大去年我的生活就是这个样子的，没有，ང་དངོས་གནས་去年的དེ་ཚོ不缺钱。རྐུ་མ་དེའི་སྐོར་ལ་ད་དངུལ་ཞེ་པོ་ཅིག་ཡོད། ངས་དཀོན་མཆོག་ང་གོང་ཅིག་རེད་ད། ངས་ག་ཚོད་རེད། ཐེན་ཡིན་ཨར་ཏན་ལིང་ས་ན་ཁྲི་གཉིས་ལྷག་གཏོར་ཤག་དཀོན་མཆོག་སྤུ་གུ་བུ་ལྡན་པ་ཡིན། གཅིག་རོགས་ཡོན་སྐྱོ་ལྡན་པ། གཅིག་རོགས་མེན་སྐྱོ་ལྡན་པ་ཡིན། ཨ་ནི་ཡོན་ཚོད་སྤུ་གུ་བུ་ཞིག་དང་རྫོགས་བྱས་ཁོང་ཚོས་ཧོ་ཕྲུ་གུ་སྤུ་གུ་བུ་ཞིག་དང་ཁྲིད་ཡོང་དགོས་པ་འདྲ། ལས་ནས་ཚེག་དྲི་མེད་ཚུབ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 ་བྱེད་ཉན་དེ། དགོང་དག་ཧྲའོ་ཁའོ་ཁའོ་ཉལ་དེ་ཚོ་ཞིག་དང་ཡར་ཡོང་གི་མེད་འགྲོ་བསམ་ཡ་ར་འདྲ། ལས་ནས་རྦད་དེ་ང་རང་ཚོ་ཁ་ལག་ཟོས་ནས་དྲི་མི་འདྲ་གང་མེད་པས། འོ་དེ་ཚོའི་དྲི་མེད་སུ་འདྲ་འདྲ། དཀོན་མཆོག་གཟིགས་དང་། དེ་འདྲ་འོ་དེ་དུས་རྒྱ་མིའི་ལོ་གསར་བཏང་བྱས་མི་ཁོ་ཡ་ཡ་ས་ན་མོ་དེ་མང་ཆེ་ཕར་ལོག་འདུག་བ། ཨ་མ་དཀོན་མཆོག་རྒྱ་མོ་ཞིག་དང་ལྕགས་ལྡན་པ་ཡིན་དཀོན་མཆོག་འོ་མ་པག་ཙི་སྐད་རྒྱབ་ཤི་ལོ་བས་ནི་སྐད་རྒྱབ་ད་ཨམ་སྐྱོ་གང་འོ་མ་ཆེམ་ལོ་ད་ག་རེ་ཁྱེད་རང་ཚོ་དེ་ན་དཀོན་མཆོག་ཞལ་ཁྲོམ་ཉེ་གང་འོ་མ་པག་ཙི་འདི་རྐྱང་ཧྲ་སི་ལེ་བས། འོ་མ་ལས་འདི་རྐྱང་ཧྲ་བྱེད་བས་ནི་ཨ་ནི་འདི་ས། 这里面没有比你大的姐噻。 ཨ་རོ། 求你了，这里面没有比你大的噻。美女，你有没有美国男朋友噻？没有啊，走了话不投机半句多噻。ཨ་མ་ཡང་རླུང་ལངས་ག་ཅི་ཤ་ག་འདྲས་ན། ཨ་མ་你这个人真的是，ལམ་སང་རླུང་འདྲས་མ་ལངས་ད་ག་འདྲས་ན་དཀོན་མཆོག་རླུང་ཚ་པོ་འདྲ་ག་འདྲས་ན། 我只是在说故事啊，在讲故事。 གལ་ཨ་མ་དེ་ཚོའི་འདྲ་དེ་ཚོ། 莫问来时路。 没有没有噻。 ཙི་ལ་ག་འདྲས་ན་小气ཚ་ལ་ད་ག་ར། རླུང་འདྲས་ལངས་པ་ར་དཀོན་མཆོག་ཡག་པོ་མི་འདུག་བ། ལེན་པོ་མི་འདུག་བ། འཚམ་པོ་མི་འདུག་བ། རེད་པ་ཡང་། 是不是？看看ཏུ་ས་སྐྱག་པ་བཟོ་སྐྱེ་ཁྱེར། ཁྱེར་མོར་མི་དེ་འདྲ་ལོ་མི་མ་ས་དེ་འདང་གི་ནས་ཀོ་ཡ་འཛུལ་བ་ནས་ཅེ་མི་དེ་འདྲ་ལོ་བྱ། དཀོན་མཆོག་ཁྱེར་ཨ་ལས་འདི་ལྟ་སྐྱེ་དེ་འཛང་ཅེ་ཅེ་རང་ཅི་བྱའོ་རྒྱ་ཡུག་ད་ཉེ་ཁྱེར་ན་ཨ་ལས་ད་ཡུག་想不想看ཁྱེར་想不想看ང་ཁོ་ཡ་བཅོམ་ཉམས་བརྩི་བོ་བསམ་སྟེ་ད་ཡུག་ཧྲ། 算了。 其实男人的女人现在都是འདི་ཆགས་བསྡད་དང་མི་སྤུ་གུ་དང་བུ་མོ་གང་ག་ལོ། 平等ས་ཅི་རེད་ཟེར་ལ་དངོས་གནས་ཡིན་འདྲ་ད་平等。看一下ཟེར་ད་སྐད་ཁ་བཙུམ་ད་ཨ་མ་དཀོན་མཆོག་ཁོ་སྲེག་པང་དེ་ག་ནི་ག་རེ་ཁོ། པ་ལི་ཅིན་ཅུ་སྐད་小米椒。 真的是。རྒྱབ་ཅིན་དེ་ལྟ་ཉིད་བསྡད་འདུག་ན་ཞོལ་ལ་ནར་རྒྱུགས་སུ་ཡོད་ངེས། 大姐别玩大的啊，我怕死。不要惹我，真的不要招惹我。ངས་སུ་འདྲ་འདི་ངས་གཅིག་ཀོ་ཐུག་སོང་ན་ཨ་ནི་འདི་རེད་གར་ས། མ་བྱས་ན་བླ་མ་དཀོན་མཆོག་རེད་ཟེར། བྱས་ན་འོ་ད་སྐུ་ཅི་སྐུ་ཅི་ས་འདི་ཟུར་ད་ངས་ད་འདི། སྐུ་ཅི་ཨ་ཅག་ས་འདི་ང་ཙུ་གུ་ཞོག་ད་སྐུ་ཅི་ཨ་ཅག་ང་རའི་ཨ་ཅག་རང་རྐང་ཚུགས་ན་ངས་བཀོད་མེད་ཨ་ཅག་བྱས་ས་འདི་ད་འདི། 看哦 ཟེར་ཡ་དངོས་གནས་是哪个地方 ཟེར་ག་རེ་是哪个地方 ཟེར། ཏི་པི་ཏི་ཀ་ལ། ཆུ་ཉལ་དུ་བ་ཉོ་ག་བྱེད་གཅིག་ཉོ་ག་བྱེད་གཅིག་ཉོ་ག་བྱེད་དཀོན་མཆོག་དེ་ག་དུ་བ་ལ་ནི་དོང་དེ་དུས་ཙམ་པ་ནི་དཀོན་མཆོག་རྐུབ་དུ་བ་དོང་འདྲ་རང་འདྲ་ཡོང་མི་རོ་བསམ་ཞེས་ཞིག་ང་ནི་འཛོམས་གཅིག་གུ་དུས་ཙམ་པ། དགོང་མོ་གཅིག་ཞིག་ད་ནི་དཀོན་མཆོག་ག་འདྲ་ད་དང་པོ་དུ་བ་གུ་སྟུ་མེད་ད་བརྗེད་ཤག་དེ་ནས་ནི་ཡོན་ཚོད་ར་དུ་བ་བེད་ད་ར་ར་དེ་རྒྱལ་པ་ཅི་སི་ཅེ་དོ་ཤལ་སྐོར་གོན་ཅེ་ཡོད་པ་ལུང་བུ་སི་ཅི་ན་ཡོད་པ་ག་ཚོ་ག་སུ་ཅི་ཅུ་གོ་རྫིག་པོ་ཆེ་དེ་ག་ཅི་ཤ་ཡོད་པ་ག་ཚོ་ག་དཀོན་མཆོག་ར་ཡ་ད་འདུས་ཙམ་པ། ཅིག་བལྟས་པས་ནི་དཀོན་མཆོག་སྒྲོག་ཙེ་དུན་དག་དང་སྐོར་པོ་ངར་ཅི་ཅུ་གོར་ཤ་སྒྲོག་ཙེ་ཅི་གོ་ར་ག་ཨ་ནི་དེ་ནས་དེ་གས་ཡ་ཚོན་ཤི་ལོབ་ཡ་མ་ཅིག་ཅིག་ཨ་མ་དཀོན་མཆོག་ཆུ་ཉལ་དུ་བ་ཅིག་ཉོབ་ཅིག་ཉོབ། 喜欢你看吗 ཟེར་ན་ག་ས་ག་ཅིག་གོ་རེད། སྤུ་ཡོད་པས་ས། ང་ཚོ་ཁ་ཆེ་རུ་བ་སྤུ་ཞིག་མ་རེད། སྤུ་ཆ་ཚང་གཙང་མའི་བ་རེད། ག་སོ་ར་ཀོ། སྤུ་ཡོད་པས་སྤུ་ཡོད་པས་སུ། 我也去过龙布斯基 ས། འོ་ད་ལུང་བུ་སི་ཅི་ས་ད་ད་ཆུ་ཉན་དུ་བ་ད་ཁྱམས་ས་གང་གའི་ནང་ལས་ཀྱི་སྐྱག་རྫི་མི་ད་ཏག་ད་ཞའོ་ད་ཞའོ་ཇོ་བ་ནས་ཅེ་ཏག་ཇོ་བ་ནས་ཆུ་ཉན་ཆ་ཚང་སྐོར་ཀ་ཆེམ་སྐྱག་རྫི་མི་འོ་ད་ཡིན་ན་ཅག་ཉོབ་ཅིག་ཉོབ་ཅིག་ཉོབ། ད་ག་ཁྲི་20་དེ་སྐུ་ལྡིང་རྡིབ་སུ་ག་ནི་དུམ་དེ་ག་བཞག་ཆུ། ཨོ་རྒྱུག་ད་ཁྱེར་རྒྱུག་ས། ད་རྒྱུག་ས་ཨོ། ད་ཁྱོམ་ཤི་ད་ཁྱོམ་ཤི་ས་ཨ་ནི་པ་ལོན་དུ་སྤྲད་ཨ་ནི་ད་རེད། ཁྱེད་ན་འཛུགས་ར་རྒྱུག་ཅེ་དེ་ག་ཅིག་རྒྱུག་ཤ་ད་ལོ་ཡ་ཤི་ནས་དཀའ་ལས་ར་རྒྱབ་ས་མི་ཤོན། ཤི་མི་ཤོད་དུ་དཀོན་མཆོག་མི་སྡུག་ར་བྱིན་ནི་ཡང་བེ་དྲི་བོ་ཁ་ཅེ་ལོམ་ཡོད། དེང་གི་ཚོ་ང་བེ་དུ་ག་འདྲ་བྱས་སུ་སུ་ཙམ་པ་འདིར་ཁེས་པའི་རྒྱབ་ཅིག་ངུ་ཉེ་དུ་བ་འོ་འདི་ནང་བཞིན་ངུས་ཡོད། ཆུ་ཉེ་ཉེ་ཅིང་ལི་བྱས་གནས་ཚུལ་འདི་ཐུག་པ་ཆ་བཞག་ནི་སུས་ད་དཀོན་མཆོག་直播སྐོར་ཁ་ཅེ་ལོང་བའི་本身སྐོར་ངར་མི་ནམ་རྒྱུན་ནས་直播ལས་ལས་བྱེད་གོ་ར། 但是我从来没想过མིའི་ལག་པ་ནས་དངུལ་ཟེར་ཡ་ས་དེ་སྐྱག་པོ་བཟོ་ཨ་བསམ་ཞིག་དཀོན་མཆོག་དུ་མདོ་ལས་ཆུ་ཉན་གོ་ལྟས་ངན་སྲེག་སྤང་ཅིག་ཡོད་དགའ་རོགས་ཆེ། མོ་ཙི་པ་གི་ན་མོ་ཙི་མེད་དུས་ནས་ངས་གསོས་དེབ་དཀོན་མཆོག་ང་དང་མཉམ་དུ་བསྡད་དུས་ཁ་ལག་ཟ་ཡ་དངུལ་ཡོད་མ་རེད། བལྟས་པ་ཡིན་ཁ་ལག་ནི་ཁ་ལག་ནི། ཆེ་ཟླ་བ་ཁ་ཤས་གསོས་པ་ཡིན། ལས་ཀ་མེད་མགྱོགས་ནས་ལས་ཀ་ཡོད་མགྱོགས་གསོས་སྐྱག་རྫི་མི་འདའ་ཧྲ་ཏག་ཏག་སྐོར་གསོས། མི་སྐུ་ཁྲི་20་ཐམ་སྡིག་པ་དུས་ཙམ་པ་ཁོ་སྒོར་100་ཐམ་དེ་ཅེ་ང་ཡུལ་བཤད་ག་ཏོ་སྤུངས་འགྲོ་གོ། འོ་དེ་ཚོ་ཧ་གོ་བྱས་ཨ་ཧོ། བྱས་ཙང་དུ་མདོ་ལས་དུ་བ་མིའི་མདུན་དུ་བ་སྐྱ་རེ་ར་རྒྱའོ་ཏག་ག་ཅིག་ས་འདིར་ཁེས་དུ་བ། 不要忘了你来时的路怎么对我的 བྱས་ཙང་ངས་ཁྱེར་གཡུག་མགྱོགས་རིམ་ད་ག་སུ་གཡུག་འོ་མར་ད། མཚམས་ཆོས་རྒྱུ་དག་ཡོད་མགྱོགས་མི་ད་ཧ་གོ་སོང་སྐད་སི་པང་། 不要在别人面前乱七八糟说的话 ངས་ཁྱེར་网红བཟོས་ཏེ། དོ་ངོ་དགོང་དག་དེ་直播间ན་ལབ་ཙི་བྱས། 多的不说少的不落ས་ཅི་མེད་པས། གཞུག་གུ་ནས་མིའི་མདུན་དུ་བ་སྐྱ་རེ་དང་གཅིག་ལྟ་ག་ཅིག་ཁྱེར་ང་དང་ད་ཉུ་ཡོད་དེ་ཁྱེར་རེ་མེད་སྲིད་ན་སོ་དེ་ཡིན་བསམ་བྱས་སྡོད་སྐད་དོ་ཉི་བའམ། མིའི་མདུན་དུ་བ་གི་འཇུམ་འཇུ་རྒྱབ་ཅི་ལབ་སྟ་དཀོན་མཆོག་网红སྐོར་བཟུང་ད། འོ་ཡ་ཁོང་ཚོ་ད་ཏན་ཏན་ཙང་གང་ག་ལོ་ངའི་ཁར་བལྟས་ཅི་དེ་དཀོན་མཆོག་བེ་ཐོམ་ཅི་དེ་གི་ཁོ་རང་ཚོ་གི་བེ། གི་འདྲས་ན་བེ་སྲེག་པ་འདི་ཚོ་ཡ་གྲུམ་བཤད་ཡག་སྐོར་མེད་གྲུམ་བཤད་ད་འོ་འདི་ཅི་ཡོད་དེན་ཙང་མ་དེམ་བྱས་ཨ་ནི་བེ་ཁོ་རང་ཚོ་ཁོ་རང་ཚོ་ཐོམ་ཅི་དེ་ཅི། 点赞点起来家人们点赞点起来。我的猪大哥，哒啦猪大哥，朱丽叶。འོ་འདུག་点赞ལས་ལས་རྒྱབ་ཤོག་ཨ་ངས་དང་གྲུམ་སྙན་པོ་འདྲ་བཤད་འོང་ཨ། གྲུམ་དར་སུ་འདྲ་བཤད་འོང་ཨ། ཨ་ནི་སེམས་ཤུགས་ཡང་བཤད་མི་འདའ་ཡང་། 点赞ས་ནས་མ་རྒྱབ་ན་དཀོན་མཆོག་གྲུམ་ཞིག་ད་བཤད་ཡ་དུས་ཚོད་འགོར་མེད་ད་ཁྱེད་རང་ཚོ། པ་ལི་ཡོད་མ་ས་པ་ལི་ཁྱེད་རང་ད་དེ་བར་སྐད་ག་སོ་ར་གོ་དོ་ཉི་བའི་ཀོན་ཇུ། ཐུང་གུམ་འདུག་ད། པ་ པ་ལི་ཡོད་མ། པ་ལི་ཡོད་མ། 我是女的，哪里来的玻璃？在哪里ཟེར། གར་ཅི་ངན་པ། 在哪里？在哪里ཟེར། གར་དེ་ཡ་ཡོད་ག་དེ། 大姐在哪ཟེར། གར་ཅི་ངན་པ་ད། 在哪里？在哪里ཟེར། ཁོ་དེ་ཕིང་ལེབ་ཤ་ཅིག་དེ་རྒྱུ་མེད་པའི་གོ་ཡོ་གོ་ཡོ་སྐྱག་པ་ར་ཅི་ངན་པའི་སྐད་དོ་ཉི་མའི་ཀོན་ཅུན་ཧོ། ཁ་སོར་ཁོ་ཨམ་ཚམ་ཅུ་ལ་ཧན་ཧན་དུ་ད་འོ་ས། ཡ་སྐད་ཁ་ཡ་དོང་ཁྱོར། 我好想你ཟེར། 过得怎么样？过得非常相当ན་ཟེར། ཁྱེད་ང་དྲན་ནས་གར་ཅོག་རེད་དོ་ཉི་གོ། 哇塞，谢谢你好，感谢榜一大哥送出的墨镜。上次我们好好的嘛，现在你已经变成 སུ་རེད་ད་དེ། བཀའ་བསྟན་ས་དེ། འོ་ད་སྐུ་ཅི་རང་དོ་ཉེབ་ཀྱི་འོ་དུ་སྐུ་ཅི་ང་རང་ངོ་ས་ཤིང་མེད། སུ་སུའི་དོང་ར་མ་དེབ་བྱེད། 我们好好的ཟེར་འདི། ངའི་པ་བའི་དོང་སུ་འདྲ་སྐྱིད་དུ་འདུག་ལས་སོ་སོ་མི་ནོ་མེ་བའི་ཝེ་དུ་བ། ལྗང་གུར་ཟེར་དུ། འོ། ད་སུན་ཙི་ད་སྐྱེས་ཤ་དུ་ལས་དུ་འདུག་དུ་བ་ཁོ་ཨ་ཀྲང་ར་ཤི་དུ། ཨ་མ་སོ་སོ་རྩི་ཤིང་སྐོར་རྒྱབ་ཀྱི་འདུག་ག་དཀོན་མཆོག། 玻璃小的要不要ཟེར། 玻璃小的 རྒྱབ་ཁིར་དེ་བྱུང་། 那就差不多你的长相ཟེར། རྒན་མ་ལོང་སྐུ་ཆུང་གོ་སོ་སོའི་ཞོར་ལས་ནི་དུ་ཁྲོ་ཁྲོ་ཡོ་ཡུལ་སྐོར་ཡིན་ད། དུ་མདོ་ལོ་སྐོར་བེད་དུ་ངའི་པ་བའི་ལོ་ཚོད་སྐོར་ར་ལས་ཚ་ཤ་དོང་སྐོར་ར་བལྟས་ནས་ལས་དཀོན་མཆོག། དུ་མདོ་ལས་གཅིག་ཟིག་གི། ཨ་མ། རྩི་ཤིང་དུ་བེད་སོ་སོ་རྒྱབ་པ་ཞིག་ཏུ་དཀོན་མཆོག། དེ་ལས་ཡོ་ཏན་རེད། ཡོ་ཏན་བྲིས་ཤ་ན་རེད། རྩི་ཤིང་ས་དུ་སྐོར་དང་མི་ས་དེ། དེ་ནས་ཙན། 姐你好ཟེར། 你好。讲一些故事ཟེར། 先点赞嘛，才9000多个赞。我说赞抵到今天晚上赞抵到3万的话，给你们安排故事。没办法，我喜欢你ཟེར། 喜欢你的嘴巴给起来给。ལག་པ་ལོས་མ། ཁ་ནས་དགའ་བ་ཡོད་དགའ་བ་ཡོད་དགའ་བ་ཡོད་སྐོ། ཕིང་ལེབ་ཤ་ཅིག་འདི་བྱེད་རྒྱུ་མེད་པའི་སྐོ་མེན་རྒྱུ་རྒྱབ་ཡ་བསམ་བློ་རྐྱང་བཏང་ཅེ་དེ་ཅེ་མེན་ཧྥེ་གི་སྐད་མེན་ཧྥེ་གོན་དུ་བ་བོམ་ལོ་ཆུང་ཆུང་དུས་ཚོད་འདི་ཅིག་རྙེད་དགོས་བྱུང་། བོམ་ལོ་ཆུང་ཆུང་དུས་ཚོད་དུ་ད་བེད་དུ་ག་ལ་པའོ་པའོ་ཨོང་གོ་དང་སྐུ་ཅིག་ཁོ་རེ་རྒྱ་རྙེད་སྐོར་ཆོག་ཏོ་རེད། ང་ཚོའི་སུ་འདྲ་འདི་སྐད་ད་མེན་ཡིད་བྱེད་ཤ་ལེ་བའི་ན་ཧྥན་ཏྲ་ཤི་དང་ལུག་ཚ་ཤ་ག་རོ་སྐོར་བེད་དུ་གོ་གོ་ད་རྙེད་སྐོར་ཆོག་ཏོ་སྐོར་ཚེ་ཚབ་ར་ད་མེན་རྒྱུ་རྒྱབ་ཡ་མང་དྲགས་ཤ་བྱས་ཙང་ད་དེ་འདྲ་གོ་ཉེ་གོ་ཡ་སྐོར་མི་འདུག་ད། ཀོ་པེ་དེ། བ་བ་གྲང་བ་བ་ཐོན་སི་ཉན་དེ་གོ་ཡ་མི་འདུག་བྱས་ཙང་ཁྱོད་རང་འདྲ་གོ་ཡོད་ན་དེ་ཞིག་ད་ཐག་རེད། 你自己去找，你自己去找那种年轻的དཀོན་མཆོག་སྤུ་མདོ་བུ་མོ་ལོ་ཆུང་ཆུང་དུས་གོ་གོ་བཏང་བསྡད་ཀྱི་རེད་ང་ཚོ་ལས། ངས་དེ་ཡང་ང་དགའ་བོ་ཡོད་ཟེར་ག་ཅེ་གར་ལབ་ནས་ལས། དེ་ལས་དཀོན་མཆོག་ཁར་ཐུག་སྐོར་ཉག་ཏོ་ཕྱི་ལག་བལྟས་ན་འོ་འདིར་ཤ། གར་ས་好几年前都是免费打车སྐོར་ད་དཀོན་མཆོག་ཁྱེར་ས་མ་ཡོང་ཨ་ཀེ་དོ་ཉི་བ། 好几年前། ཁྱོད་རེད་ད། ཡ་ད་ཁྱེར་ག་ཅེ་མིས། གུས་གྱོད་བིས། 当身边的风景变成了一道道回忆，却忽然发现， གུས་གྱོད་བིས་ད་ཀེ། 总以为 ང་ནི་ཁྱེར་ཐུང་ཉུང་གོར་མེད་གུས་གྱོད་བིས་ད། སྤུན་མཆེད་ལ་སོགས་པའི་སྤུན་མཆེད་ཚོགས་པ། གུས་སུ་བྱས་པའི་ས་ལས་ཁྱེར་ཡའོ་ཅེ་མ་ཤོད་ད། ལོ་32། མེ་བེ་དེ་ད་གོ། ཁྱོད་རའི་དོག་ར་ལྟོས་ད་ཀྱེ་ལོ་ད་32་མར་ཤ། ཨ་མོ་དཀོན་མཆོག། 这个不可以吗ཟེར་ད་ཨ་མོ། ཁོ་ཚོ་དགའ་ལྡན་ས་དེ་གཙོ་ཕན་ཆུ་ངོ་ཤ་ད་ཨ་མ་ཁོ་རྩི་ཤིང་སྐོར་རྒྱབ་པ་ཅི་དོ་དཀོན་མཆོག་ཞེ་ན་ཀྱེ་དོ་ཉི་བའི་ཀོན་ཆུན་ཀྱེ་འོ་ཀོ། ཁྱོད་རའི་སུ་འདྲ་འདི་ད་དཀོན་མཆོག་པ་ལི་སྐོར་གྱི་མི་རིགས་ནག་པོའི་པ་ལི་སུ་འདྲ་འདི་ཁྱི་ནས་ངས་ཁྱོད་ར་ཡ་ཆིག་མར་སྐྱེ་ཧ་གོ་སོང་ཡ། ར། དོན་ཤེས་ན་ར་ཁྱི་དུ་འདོ་དེ་ཡ་བེ་རྒྱབ་ཅི་ཟ་ག་ཅིག་ཁྱེར་མི་རིགས་ནག་པོའི་ཅི་ལ་ཛེ་ཁྱི་ཡ་ནས་ངས་ཁྱོད་ར་ཡ་ཆིག་མར་ད། 你穿什么车对吗ཟེར་ན་ག་སོར་ད་གོ། ཁོའི་སྐད་ཆའི་ཡིས་ག་རེ་ཧ་གོ་འདུག་ཨེ། ཁྱེད་རང་ཚོས་ཧ་གོ་འདུག་ཨེ། ད་ང་ནི་ཧ་གོ་གོ་མི་འདུག་ བྱས་བྱས་ས་ཨོ། ཡ་དཀོན་མཆོག་ལེའུ་ཀྲི་གི་ཧྥེ་གར་ས་ལེའུ་ཀྲི་གི་ཧྥེ་ཀྲོ་ད་ཀྱེ་ཁ་ཙུམ་ད་ཀྱེ་དོ་ཉི་བ་ཧང་ཁྱོད་རེ་སུ་འདྲ་འདི་ཧྥེ་ཀྲོ་ཅི་ལ་ཁྱི་ཡ་ཡོད་མ་རེད། དོ་ནི་དོ་ཡོད་མ་པ་ལི་ནི་པ་ལི་ཡོད་མ་ཉི་མ་པ་ལི་ཡག་ར་བྱེད་ཀྱི་རེད། ཧང་། ད་ད་འདི་པ་ལི་འཕྲོ་ལ་ཐེ་དེ་གྱུར་ཀྱེ་གྲོགས་ག་ཞའོ་གར་ས་གྲོགས་ག་ལྟས་གཉིས་ཁྱི་འགྱོ་ཀྱེ་ད་ཞི་ར་ཟེར་མ་ཡོང་ཨ་ཧང་། འུ་ཙི་ཅོ་དེ་གྲོགས་ག་ལྟས་གཉིས་དུ་སི་ངེད་ཁྱེད་རེ་དེབ་ཀྱི་དུ་སུ་རེད་ཀྱེ་ཁ་ཙུམ་མ་ཧང་། ཁ་མགོ་ཧེ་རེ་འདི་མ་ས་ཁ་མགོ་ཨ་མ་ལྟད་མོ་སྐོར་བྱེད་ཅི་དུང་ནི་དུ་བ། མི་གོ་རེ་འདི་གའི་རྒྱབ་ཅི་འཁྲབ་དུང་མི་དེ་ནས་མ། དེ་འདི་དུ་གང་གས་ཐུག་མྱོང་ཡོད་ཀྱི་རེད་ཨང་། ཕྱི་རྒྱལ་མི་གའི་ལྟད་མོ་སྐོར་ཆོག་ཏུ་འཁྲབ་བཞག་དུང་མཐོང་མྱོང་དུ་ཡོད་གོ་ཆུང་ཆ་ཚང་ལོག་གི་མཐོང་མྱོང་ཡོད་ཀྱི་རེད་ང་ཅི་གོ་ཡིན་གྱི་མ་རེད་ད། ཕྱི་རྒྱལ་མི་གའི་རྒྱབ་ཅི་འཁྲབ་དུང་ནི། 可以是滚姐 ཧང་། ཞོལ་ལ་ན་མོལ་གྱོང་ཁྱེར། ཁྱེར་འོ་འདི་རྒྱུ་ད་ཡང་བྱམས་པ་ཆེ་འགྲོ་ཡོད་ཁྱེར་ཡ། ཁྱེད་ན་ཆུ་རུ་ར་འདྲེ་དེ་བེ་དི་ཀ་གོ་མི་རྒྱ་ལོ་འདི་རི་རི་སུ་པ་གི་ན་བ་ལུ་ཅི་ག་ཅི་རེ་ཁྱེར་རྒྱུ་ད། ངས་སུ་ན་འདི་ཀུ་ཤི་ཀུ་ཤི་ད་འདི་ཀུ་ཤི། དོ་ཉི་མོ་གོ་སི་ཁི་སི་ལབ་འགྲོ་ཡིན་འོ་དོ་ཉི་བའི་སྤྱོད་པ་ཉན་པ་ས་འདྲ་ཀུན་སྤྱོད་ཤོ་ཉི་དོ་ཤེ་གོར་ཁའི་ཀར་ཙག་ཤ་གོར་ཏང་ཀུ་སི་ལབ་ས་ཙིན་ཁྱེད་ཅི་གོར་ཧོང་། རྗེས་ཇི་ཉན་ཧྲང་གོ་ཞོལ་ས། གར་ཆི་ངན་པ། 真的吗你等这 ད་སྐད་ཁྱེད་རང་སྐད་ཆ་སྐོར་ཧ་གོ་འདུག 普通话千万别说 སྐད་དོ་ཉི་བ་ཨ་ཉེ་མ་གོ་ད་འདི་ན་འདི། ཨ་ཙི་གོ། མི་ནི་རྒྱབ་པ་ཅི་འདུག་ཀུན་སྤྱོད་མཁྱེན་གོ། ཁྱེད་སྙེ་མ་མེད་རྒྱུ་ར་ནས་ད་རབ་མ་རྡོ་གང་གི་འདི་བྱེད་དོ་རྡོ་གང་ཤོ་དོ། 口才不错 ས 你没有结婚吗 ས 没有。我很帅，我很喜欢你的性格，性格开朗 ས 哦有有。我很帅呢姐。དུས་དུས་དེ་ཡ་སྐད་ཆ་མི་ངས་མི་ཡིག་ལོ་མ་རེད་བསམ་འདྲ། 我很帅 ས་བྱས་ཤག 你天天去了里面等 ད་ག་རེ་ཟེར་ཡོད་ཀྱེ། ཨ་ཙི་ད་ག་རེ་ཟེར་ན་ཁྱེད་ར་IQ ཧྲའོ་ཚ་ཤག་ཀྱེ། འོང་周末没出去吗 ས། 周末 ང་ཚོ 周末 ཏང་ག་འགྲོ་འོ་མ་རེད། 周末 ས་འདི་ད་འགྲོ་བ་གལ་འོ་མ་རེད། 为什么不结婚 ས། 因为现在天时地利人和 ས་དེ་སླེབས་མི་འདུག་ད་ལྟ་天时地利人和 ས་བྱས་སོང་ན་ཨ་ནི་ཆང་ས་རྒྱག་རེད་སྤུ་གུ་སྐྱེ་གི་རེད་གཞི་ནས། འདི་འདྲས་ད་ག་ས་ཆང་ས་རྒྱབ་བྱས་ཆོ་ག་རོགས་རེད་ཡང་ཁ་ཁ་ཅིག་བྱས་རེད་པ་ཡང་། 你多大不大 ས། ཁྱེད་རའི་རྨོག་ཏུ་ལས་ཆུང་ཙམ་རེད། 666 ས། ད་འདི་ང་འདི་ཆང་ས་རྒྱབ་ཡ་གྲྭ་བ་སྐོར་གང་ཅིག་བྱའོ་མ་དྲན་འདི། 万一两年都没事，找个自己能信得过的。 ད་ཕར་ཚུར་བ་མི་ས་དེ་ཡང་སོ་སོ་བྱམས་པ་རྒྱབ་ཅིག་བྱའོ་ཡོད་ནས་ལས་མི་ཕར་བྱམས་པ་བྱས་མ་བྱས་ཡོང་མ་ར། 但是必须要懂得 མི་ཁྱེད་རང་ཆེད་དུ་བས་ག་འདྲས་བྱས་ཡོད་མེད་ཧ་གོ་ཉན་འདྲ་ཞིག་དགོས་ཀྱི། ཡག་ཉེས་ཧ་གོ་ཉན་བྱུང་། ཤིང་མི་ཤུ་ཁོ་ཁ་ཤས་ལ་ད་བེ་ཏི་ཀལ་ག་ཚད་མོ་ག་ཚད་བྱས་ནས་ལས་བྱེད་དགོས་ཡོད་དོན་དོ་ར་ཆེ། ངའི་རྣམ་པ་དང་ལིག་པ་ཆེ་ཆུང་དེ་བལྟས་པས་ནི་ཁྱོད་རས་ང་ཨེ་འདྲས་བྱམས་པ་བྱེད་ཡ་ད་མེད་བྱེད་དགོས་ཡོད་ད་དཀོན་མཆོག་ང་དགའ་པོ་བྱེད་ཉན་སྐོར་ཆོག་ཏུ་ཡོད་ད་ཟེར་ཉན་ར་དོང་སྐོར་བསྟན་བྱས་བསྡད་པ་ར་ཨ་ནི་ཡིན་ནི་སྐྱག་པ་མ་རྒྱབ་ཟེར་ཉན་སྐོར་བསྡད་ཀྱི་ཡོང་། 关键岁数不大就不急 ས། 现在不急，35岁以内都不急。 你碰过这种吗 ས་ཇུས་གཏོགས་སྐྱེ། ཁྱོད་རས་སུ་འདྲ་འདི་ཐུག་མྱོང་མེད་དོ་ཉིམ་འདི། 姐就是谈过渣的，但是没谈过特别丑的啊。 ར་ཨ། 渣男 མཆོག་ཏུ་ཐུག་མྱོང་ཡོད་དེ་ལས་དོ་ཉིབ་ཞིབ་ཅིན་དེ་གང་ཅི་ཐན་མྱོང་མེད་སྐྱག་རྩིས་འཁོར་མེད་ད་དེ། 闭嘴没帮过 ས་ཇུས་གཏོགས་སྐྱེ་དོ་ཉིབ་བའི་ཀོན་ཇུ་ཉིན་གཉིས་དེན་དེ་ཉིན་གཉིས་མ་དེན་དེ་མར་སྐྱེ་ང་ཚོ་ཁ་བཙོག་པོ་བྱས་ནས་ལས་སྐྱེ་འོང་། རྐུབ་བླ་མ་དཀོན་མཆོག་ཡིན་ཧ་གོ་སོང་ཡིན་ཁྱོར་ནང་བཞིན་བྱས་ཁ་ནས་རྦད་དེ་འགྲོ་བ་རིགས་དྲུག་དང་སེམས་ཅན་ཐམས་ཅད་དང་གང་གི་ཡ་ཚུལ་ག་བྱས་སྐྱེ། རྐུབ་དེ་རྒྱ་ལམ་ཁ་བཀྲམ་སྐྱེ་ཨི་ཝུང་ཆ་ཚང་ལོར་བཙུགས་སྐྱེ་ཆུང་དུས་ཨ་ཅེ་ཏུ་ཀུ་མ་ཀུ་སྐྱེ། གྲོང་པོ་དང་ཕུ་ཤུ་རེ་ཞིག་གང་གི་དཀྲུག་ཉན་མིན་དེ་མི་སྐྱེ་ཁ་བཙུམ་ཇུས་གཏོགས་བྱེད་མ་རེད། 讲故事吗 ས 现在点起来宝贝。 世界上没缺男人是吧 ས། 世界上男人和女人都不缺。 ཨི་ཝུང་དེ་རེ་རེད་བུ་བུ་ལས་བུ་མོ་བཙུགས་སུ་དུ་ཆོག་ཏུ་རེ་ཀྱི་རེད་བུ་མོ་ལས་གཅིག་པུ་གཅིག་རྐྱང་རེད་སྐྱག་རྩིས་མི་འདའ། དེ་ནས་མ་དོན་བྱས་རྐུབ་ཅིག་གཡུག་ག་ས་ད། ས་ག་ས་ད་བེད་དེ་ཡང་མོ་འདྲེ་ལས་ཡག་པོ་འདི་ཁྲིད་ཡག་དུང་ང་གཅིག་པུ་གཅིག་རྐྱང་རེད། དཀོན་མཆོག་དོར་ལྟ་ཡག་ཨ་མ་རེད་ད། 谁不知道你是谁ཟེར། ཇུས་གཏོགས་བྱེད་མ་རེད། ང་སུ་ཡིན་མེད་ཁྱོད་ད་ཇུས་གཏོགས་སྐྱག་པ་ར་འདུག་སྐད་སི་པང་ངོ་ཁྱོད་རའི་ནང་ནས་སྐྱག་པ་ར་ཁྱི་ཕྱིན་སུ་ད། ཡང་མིན་ཡང་ཁྱེད་རའི་ལྟོ་གོས་སྐྱོན་རྒྱབ་སོང་ང་དངུལ་བསགས་སང་ཁྱེད་མིག་ཚག་འདུག་སྐད་དོ་ཉི་བའི་ཀོན་ཅུན་ཧོང་། ང་ཧ་མ་གོ་ཉེ་ཡོད་མ་རེད་ཟེར་ནི་ང་དེ་直播བྱེད་བྱེད་གང་གས་ངོ་ཤེས་གོ་རེད་ཧོང་། ང་ངོ་ཤེས་བྱེད་ངའི་直播བྱེད་ན་འཛུལ་གོ་རེད། ཁྱེད་རའི་ནང་གོ་འདྲ་འཛུལ་ཡོང་བ་ཇུས་གཏོགས་བྱེད་མ་རེད་སྐད་དོ་ཉི་བ། 谁不知道你是谁？我倒是想让他们认识你。 ངོ་ཤེས་ཉེ་ཡོད་མ་རེད་ཁྱོད་རའི་སུ་འདྲ་འདི། པ་ལི་ཆུང་ཆུང་སྐད། ཞའོ་མི་ཅའོ་སྐད། ངས་ཟེར་ར་ཁོ་དེ་ཟ་ཁང་བཙུགས་ཉེར་འདུག་བ། ཡོད་མ་རེད་སྐད་ཚོང་སྐོར། ཨ་མ་དོར་ད་ནི་མ། ཡང་ཁོ་དེ་ནས་ཡང་གཅིག་སྟོན་དགོས་པ་ད་དཀོན་མཆོག་ཡ་ད་ཁོ། རོགས་པ་ནི་ཤི་ཆུ་ཆུ་སུ་འདྲ་འདེམས་དུ་དེ་དེ་ཤི་དཀོན་མཆོག་ཀབ་ལི་ཅན་ཆེན་ཁྱོད་ནི་སུ་འདྲ་ཡ་ད། 情人节就这么过了。 ཞའོ་མི་ཅའོ་ཤི་ད། ཁོ་གདོང་ཁོ་ར་བལྟས་པ་ར་ཁོ་ཡིང་ཡང་པུ་ལང་ཡིང་ཡང་པུ་ལང་དེ་རེད་ཤག་ད་མ་མི་མ་དེ། ཁོ་ཉིའུ་ལན་ཧྲན་སི་ཏུ་ཉན་དེ་དེབ་སྐྱེལ་ཤག་ཡ་ལེ་ཤུང་དེ་མེ་ལེ་སི་ཉེ་དེར་ཤག་ཁོ་ཧོ། ལ་ས་བན་དི་མ་ས་བན་དི་མ་རེད་ཀྲན་དི་མ་ས། དེ་ལས་སྐད་ཉིའུ་ལན་ཧྲན་གྱིས་ཏུང་ལིག་ཀྲུ་གྱིས་ཀྱི་མ་ཡའོ་ཆེ་ཉོས་དོན་གོ་ཨ་ཅག་ཇུས་གཏོགས་ཞེ་དྲག་བྱེད་མ་རེད། ར་ཨ། ཞའོ་མི་ཤའོ་ཧྲི་ཧྲ་ཅེས་ས་གུ་དུང་དུ་མ་པི་ཅེ་ཏ་སི་ད་སུ་སུའི་འོག་ནས་ལས་དོན་གོ་རེ་འོ་དེ་རེད། ཤུང་དེ་མེ་ལས་ཉེ་དེ་ཚོ་དེབ་ཀྱི་རེད་ཤག་ཨང་ཀོ། དེ་ལས་སྐད་དུ་བ་ཉིའུ་ལན་ཧྲན་མ་གཅིག་ཏུང་དཀོན་མཆོག་ལིག་ཀྲུ་གྱིས་ཀྱི་ངས་ཇུས་གཏོགས་བྱེད་མ་རེད་མ་ཡག་གོ་ཆེ་ཉོས་དོན་ཉེ་དེ་བྱས་ན་ཨང་ཀོ། ངས་ཇུས་གཏོགས་བྱས་ནི་སོ་སོ་ཡ་གས་གས་ཤིག་ཡོང་གི་མ་རེད། མིས་ཇུས་གཏོགས་བྱེད་པ་ལས་སོ་སོའི་དངུལ་དེ་ཡ་ས་ཡག་མ། རེད་པས་ཁོང་ཚོ། དེ་ནས་ཙང་ཁོང་ཚོ་དེ་ཙང་ལས་ལས་རྒྱབ་ད་ཨ་མ་དོ་ངོ་དགོང་དག་ངས་དེ་བྱས་ཤག་ངས་ཏག་ཏག་འདི་དཀོན་མཆོག་གཅིག་ཕྱིན་ཤག་ཉི་ད་ཏུ་ཏག་པ་ཏག་ས། གང་ཅི་ཉན་པ་ད། ཏུ་ཆེན་པོ་ཡོད་པས་ཏུ་ཆེན་པོ་ཡོད་པས་ད་ཡང་ནི་ཁྱོད་རེ་ཅི་ལ་ར་ཆུང་དྲགས་འདུག་སྐད་ཞའོ་མི་ཅའོ། མི་སུ་ཆེན་པོ་ཡོད་མཁན་དེ་ཚོ་སྣང་དག་མ་ལག་ལག་ལག་སུ་བླུག་གི་རེད། ཁྱེད་རེ་སུ་ར་འདི་ཆུང་དྲགས་པ་རེད་བ། བྱས་ཙང་མིག་བུ་མོ་ཐུག་ཚད་ལོ་ལ་ཁྱེད་རེ་ཆེན་པོ་ཡོད་པས་ཁྱེད་རེ་ཆེན་པོ་ཡོད་པས་ཁ་ཆེན་པ་ད། བྱས་འོ་ལ་ལ་འོ་ལ་ལ་ས་ཨ་ལས་ཡོ་ཡོང་། 介绍个女朋友ཟེར་ཁ་ཅོག་རེད་ནི། 女朋友ཚོའི་སྐད་སོ་སོའི་དོར་མ་བསྟན་ཅིང་ང་ཁྱེད་ར་介绍བྱས་བྱས་དེ་ཡ་དུས་ཚོད་མེད་ང་མ་མི་ར་མར་བ། 这个不是我说的哟ཟེར་འོ་ད་བཤད་ན་མ་བཤད་ན་འགྲོ་བ་ད་མེད་གར་ཅི་ནས་ཅི་ཡོང་། 可能是山南的吧ཟེར་ག་རེ་སྐད་ཧྲ་ན་ཡིན་ཧྲ་ན་ཡིན་ཚེ་ལ་ག་འདི་ཅི་གོ་རེད། ཇུས་གཏོགས་ར་ཇི་ཡོར་ཀོ་ཡང་ཕན་ཆད་ཁྱི་ཡོང་ཅེ་དུ་བ། 主播买什么东西呢ཟེར་འོ་ཡ་ད་དུ་བ་ཁེམ་སོ་ཡ་འདི་དེ་ཆིག་དུ་ལ་ཉེ་ཀྲུ་ལི་དུང་ངོ་གོང་ད་གཉིས་ཤོ་ཤ་དེ་ལེན་ཇེ་ཀོ་ཧྲང་ཉེ་ཀོར་མི་འདུག་བ། ག་ཟི་ནས་ཅི་ལ་གུ་ཉེ་ཀོར་ཆོག་ཏུ་ཡོད་པའི་དུང་ངོ་གོང་ད་ཡང་མིན་ན་ད་དེ་ཁ་ཏ་བཤད་ཅེ་དེ་གྱུར་ཤ་ཡང་དུང་ངོ་གོང་ད་འོ་དུ་ཁྲུམ་བཤད་ཅེ་འོང་། 听说对路女人性格好ཟེར་འོ། དེ་ཁྱེད་ར་རྒྱལ་དྲང་པོ་དྲང་པོ་ར་དྲང་པོ་དྲང་ཤ་ར་བཤད་སོང་། འོ་དེ་ཁྱེད་ར་དྲང་པོ་དྲང་ཤ་ར་བཤད་སོང་ཀུན་སྤྱོད། དུང་ངོ་གོང་ད་ཞའོ་མི་ཅའོ་དེ་ག་ཅི་ལ་ཡག་སོང་གོ་སམ། 今天晚上打他爸妈ཟེར་ན་ཨ་ལས་ཡིག་དེ་ཡག་ཅེ་རྒྱབ་ཤུ། ཏུའུ་ལུ་ན་ལི་དེ་ས་ཇུས་གཏོགས་བྱེད་མ་རེད་སྐད་དོ་ཉི་བའི་ཀུན་སྤྱོད་ཐེམ་དུ་ར་ངོ་ཉན་པའི་ 天天晚上打他爸妈ཟེར། ཨ་ཙི་སྐད་ཁྱོག་མེད་ཟེར་བའི་ཁར་སུ་དམ་དུ་ད་ག་གྲོགས་རེད་སྐད་དོ་ཉི་བ་འོང་། ཀོ་ཉི་ཧ་ཏུའུ་ལུང་ཏོ་ག་རེན་ཤི་མ་ཟེར། 不认识但是 དོང་ཐུག་མྱོང་མེད་དེ་ལས་ད་ཕར་ཚུར་ངོ་ལས་ལས་ཤིང་གོ་རེད་འོང་། དོང་ཡང་ཐུག་མྱོང་མེད། 没见过面啊。ག་རེ་ར་ལབ་པའི་ཀོ་ནང་ཀོ་ཁྱོག་མེད་ཅེས་སང་གྱོ་གྱོ་ཡོད་པས་གྱོ་གྱོ་ཡོད་པས། ཀོ་ཀྱོང་མེད་ལ་ཡིན་ཀུན་སྤྱོད། མཛུ་གུ་རྒྱང་གི་ཡོད་སྐད་མཛུ་གུ་རྒྱང་གི་ཡོད་ཧོ། 有人夸你，你太开心了ཟེར། 出去喝两杯ཟེར། ཏུང་གི་མི་སྐད་ཉོ་ལ་ཧྲན་ཏུང་ཤིང་གི་ད་ད་ད། ཁོ་རོམ་དོ་ཉོ་ལ་ཧྲན་ཏུང་ག་ཤོ་སི་ཀུ་ཅི་ཀུ་ཤི་ངོ་། ཉི་ཨ་མ་གོ་ཨེ་ཀུན་སྤྱོད་མི་དེ་ནི་ཀུན་སྤྱོད། ཁྱེད་ཀྱི་ནམ་དུ་ཞོགས་ཀས་ནས་ཆེ་གོང་ཐབ་ཏུ་ལིག་ཀྲུ་རྒྱབ་ཅེ་དེ་ཡོད་པའི་སྐད་ 孤身一人闯天下ཟེར་ག་རེ་ད་ཀོ། ཞོགས་ཀས་སྐྱོ་སྐྱོ་བས་སུ་ཉིན་གུང་སྐྱོ་བས་སུ་དགོང་དག་སྐྱོ། ག་འདྲ་རེད་ད་ཀོ་བས་དེ་ཤི་གྲོ་ཅིག་འོ་རེད་ཀྱི་ཨ་སི་ཁྱེར། ཁྱེད་ར་རྩ་ནས་ར་ཕོམ་འགྲོ་དོལ་ཅིག་བལྟས་འོ་ཁྱེད་ར། འོ་ད་ལིག་ཀྲུ་རྒྱབ་ཉེ་དོང་སྐོར་རེད་བ་ཀུན་སྤྱོད། པད། ཤི་གྲོ་སྐོར་ཅིག་ད་དོང་སྐོར་ར་དེ་ད་མ་དེ། ཀུན་སྤྱོད་དོང་འོ་དེ་པད་ཀ་མིན་སའོ་རང་ཤ་ད་ཉེ། 这么多年གི་ནང་རང་གི་经验ཆེན་ཁོ་དེར་ཤ་མིན་སའོ་ཅེ་ཨ་ནི་手机ནང་ནས་གོང་ད་ལས་ད་ག་པད་དུག་སི་ཡིག་ཀུ་ཅེ། གར་ཅི་ཡོ། ང་གཉིས་གཉིས་视频ཞིག་རྒྱབ་ན་འགྲིག་རེད་པས་ཨ། སོ་སོས་དུག་ལོག་དེ་མར་ཕུད། ངས་དུག་ལོག་དེ་མར་ཕུད། ང་གཉིས་མཉམ་དུ་视频རྒྱག་པའི་རྒྱག་པའི་བྱས་ན་འགྲིག་རེད་པས་ཟེར་མཁན་དེ་ཚོ་དེབ་སྐྱེལ་འཁོར་ཤག་དཀོན་མཆོག་རེད་ཤག་དེ། དཀོན་མཆོག་འཁོར་ཁོ་གདོང་འཁོར་ནས་ཧ་གོ་ད། དཀོན་མཆོག་ཡ་ད། ཙི་ཀོ་དཀོན་མཆོག་ཁྱེར་ས་ཝང་ཧོར་དང་སྐད་དཀོན་མཆོག་关注སྐོར་2000ལྷག་བྱས་ཤག་དེ་ནས་མ། ཙི། དང་ཇི་ལྟ་ནི་ཡོད་པ་26རེ་སླེབས་ཤག་ག་ར་ཤོག་གི་དེ་ན། དཀོན་མཆོག་ག་འདྲས་ན། ཨ་མ་ཁྱེད་སྐྱོག་མའི་ལང་ཡ་ལེང་དེ་མ་ཤི་ད་སྐུ་ཆུང་གོ་ད་སྐྱོག་མའི་མ་ལང་ད། འོ་ད་འདི་དེ་མི་སེམས་སྐྱིད་ར་འདུག་ཅེས་པའི་ཀ་ཁོས་འདི་ན་ཡང་དེ་སྐྱོག་མའི་ར་ལང་ག་ཡོང་ཅེ་དཀོན་མཆོག་འོ། 不要那么多的发誓ས་ཇུས་གཏོགས་མ་ཤི་ད་ལུས་ཡས་ས་དེ་ལས་ཡང་ཇུས་གཏོགས་ཚ་ནས་རེད་ཤག་དཀོན་མཆོག་ཅིག་བྱས་ཤག་སི་མ་བྱས་ཤག་སི་ཕི་ནས་འོང་། ཕིང་ལེབ་ཤ་ཅིག་གཡུག་རྒྱུ་མེད་པས་འདི་ནས་མ་ཡང་པའི་སློབ་གསོ་རྒྱབ་ད་མི་རྒྱབ་ཉན་དེ་རེད་ཤག་ཞོགས་ཀས་སྐུ་གདུང་ཐུབ་ཚོད་གོན་ལ་ཉིན་གུང་ཏི་ཏུང་ཐུབ་ཚོད་གོན་ལ་ཟེར་མཁན་དེ་ཚོ་དེབ་སྐྱེལ་ཤག་འོང་། ཁ་ལག་བཟོ་ལ་ཉེ་དེ་美团ཁ་ནས་སོ་སོ་ཡ་དན་ཡ་དེ་ཅི་ཅེ་大夫ཀུ་ཡུ་ཏོ་སོ་ཅེ། འོང་། ད་དུ་བ་པའི་སོ་སོ་ཡ་གྱོང་སྐོར་གང་ཅི་མ་བཏང་ལ་ཟེར་མཁན་ཞིག་མེད་པས་འོ་དེ་ཚོའི་དེབ་སྐྱེལ་ཤག 这是我们男人的专长ས། དེ་མི་ཧ་རྒན་མ་ལོག་མི་བུ་མོ་ཉན་ཆོག་མ་རེད། སུས་ལབ་རེད། ཉན་ན་བུ་མོ་ཉན་ཉན་སྐོར་ཆོག་ཏོ་སྐོར་རོ་རེད། དགོངས་དག་རེད་ཤི། ཁ་ཤས་ད་私信བསྐུར་ཡོང་རྗེས་ཉ་ལ་ཨ་ཅག་ང་དེ་བས་ཡུག་ཅིག་གི་འདྲ་བྱེད་འོ་རེད། ད་ང་དེ་བས་ཡུག་ཅེས་ཧྲང་པ་ལས་འགྲོ་ཉིན་དེམ་འདུག་ས་ཅིག་མོ། སྐྱ་རེ་སྐོར་རོ་ར་རྒྱབ་ཤ་བས་འོང་། 可以嫁给我吗ས། བཅའ་ཡ་ད་དུས་ཚོད་མི་འདུག 对你好是好事ས། ག་ས་ཅིག་རེད་ཁོ། ག་རེ་ཧའོ་ལོ་བ་ག་རེ་ཧའོ་བྱས་པ་ཡང་ཁ་ནས་ཡིག་སྐད་ཆ་ཁ་ཤས་བཤད་ན་ཧའོ་རེད་པས། 恋爱脑ས་འདི་བེད་དེ་ན་བ་སྐད་ཆ་དྲི་ཉན་དེ་ཆོག་ཏུ་ཡོད་ཉན་ནར་བོ་མི་འདྲེ། པུ་བུ་ནུ་ཀོ་དེ་བས་ཀྱང་བེད་བྱིས་པ་ཚ་རི་ཚ་དྲན་འདྲེ། 你是女人吗ས 不是个男人ཧོ། ཨ་ཀོ་ཐོ། ཁྱེད་རའི་མིང་འདོགས་གོ་ར་ཡ་འོ་དེ་སིང་ད་牛栏山སྐད་ལུ་ས་དེ། མིང་དེ་ཕར་བསྒྱུར་ཤི་ལམ་ཧྲ་牛栏山ས། 真的不行吗ས། ཨ་ག་རེ་མནའ་མ་ལེན་ཉན་པ་ཡ་ད་རྩོད་པ་ཁྱི་ཅེ་མནའ་མ་ལེན་ཡ་ཡོ་ག་རེ་ཡོ་ཨ་སྟོ་ཡག་པོ་ར་ཅི་ཡོ། ཡ་མིན་དཔལ་འབྱོར་ཆ་རྐྱེན་ཡག་པོ་ཡོ་ག་རེ་ཡོ་འོ་ན་པ་ལི་ར་དེ་ཕར་ཆེན་པོ་ར་ཁྱི་ཡ་ཡོ་གར་ཅེ་ཡ་ཡོ་ཨ་མནའ་མ་ལེན་གི་ཡིན་མནའ་མ་ལེན་གི་ཡིན། ཨ་གེ་གེ་ཅི་མེད་པ་རྩོད་པ་ཁྱི་ཅེ་ཡོང་ན་འགྲིག་མ་ར་ད་ག་རེ་ཁྱི་ཡ་ཡོ་ཨ། འོ་མནའ་མ་ལེན་ཡ། ཡ། པ་ལི་ནི་པ་ལི་ཡོད་མ་རེད། དོ་ནི་དོ་ཡོད་མ་རེད། ཧང་། ཨ་གེ་གེ་ཅི་མ་ཁྱི་པ་ག་རེ་མནའ་མ་ལེན་གི་ཡིན་ད། 我有蓝肾ས་ག་ཅོག་རེད། ཁྱོད་ར་རེད་མི་ཤུ་ཉན་ནི་མ་རེད། 蓝肾ཉན་སྐུ་བོར་ཇོ་ད་ཨ་ཉེ་ཁྱོད་ར་མནའ་མ་ཡོང་གོང་། ག་རེ་蓝肾 蓝肾འཁོར་ལོ་ར་ཞིག་བཏང་འགྲོ་གི་ནི་མི་ཤུ་ཁྱོད་ར། 我有蓝肾ས་ཅིག་གོ། ཁྱེད་རང་蓝肾འཁོར་ལོ་ཅེས་ས་ཐུག་གི་མ་ཐན་ཁ་བཙུམ་སྐྱེ། དོ་ད་ཅེ་ཁོ། ག་རེ་མནའ་མ་ལེན་ཉེ་སི་ཡ་ད་བཀྲ་ཤིས་བསྟན་པ་རང་ཤོད་ད་ཡ། ཡ་ད་ཅི་ཧུའི་ཤེས་སྤྲད་དུན་ཤེས་མ་རེད། འོ་དུ་དེ་རེད། ད་ག་རེ་མནའ་མ་ལེན་ཉན་པ་ད་གིན་ནས་མནའ་མ་ཤོད་ད་མནའ་མ་ཤོད་ད། དོ་ཡོ་རྒྱུ་ཡོ་ཡ་མིན་ད་ཅི་གོར་བ་མི་གཟུགས་རིང་པོ་ར་ཅི་ཡོ་ཡ་མིན་པ་ལི་ཆེན་པོ་ར་ཅི་ཡོ་ཡ་ད་ཅི་གོར་བ། གེ་གེ་ཅི་མེད་པ་མི་རྩོད་པ་གེ་མནའ་མ་ལེན་གི་ཡིན་ཟིན་མི་འཚོ་བ་སྐྱེལ་བར་བ་མི། འོ་ཙི་དཀོན་མཆོག་གི་འདྲེ་ན། ད་གེ་གེ་ཅི་མི་འདི་དེ་པའི་མེ་ཧྥེ་སྐོར་ཅ་སྐྱ་རྩི་སྐོར་ཅ་ཏོ་མེན་རྒྱུ་སྐྱེ་བ་ཡ་ག་འདིར་ཤ་བཀྲ་ཤིས་བསྟན་པ་ས་དེ། མེན་རྒྱུ་རང་མེན་རྒྱུ་སྐྱེ་བྱེད་འདོད་ད་ལིག་པོ་སྐོར་རུས་ཡོང་ད། ཏའུ་ཡོ་ས། ར། དཀོན་མཆོག་དེ་འདྲ་མི། མ་གཞི་རང་འདི་དོ་ཅེ་ཅེ་ཡག་པོ་ཞེ་པོ་ཅིག་གས་མེད་དེ་ལས། 我有蓝肾你要嫁给我吗ས་ཡི་གར་ཆའོ་རེ་སྐད་蓝肾མོ་ག་རེ་ཡོད་ནས་ལས་དཀོན་མཆོག་སྡུག་ཅག་སྡུག་ཡོན་ལྔ་ཙེ་ཡོད་ནས་ལས་འགྲོ་བ་སྐོར་མེད་ད། སྡུག་ཅག་སྡུག་ཡོན་ལྔ་ཡོད་ནས་གཉིས་ཙེ་ང་སྟེ་བས་ནས་ཨ་ཉེ་འདི་བྱེད་པ་བྱེད་པ། ཨ་ཉེ་ཤི་ནས་ཡོ་ལོ་བ་མི་ཤོ་ཤེས་ཁྱེད་ར་སྡུག་ཅག་སྡུག་ཡོན་མོ་蓝肾མོ་ག་རེ་འོ་ད་བས་དེ་ས་ཡ་གཅིག་ཡོད་ནས་ལས་ང་ཚོ་ལ་འདི་མ་འགྲོ་བ་ག་རོ་རེད་ནི། ཁྱེད་ར་ག་རེ་ཡོད་ནས་ངོ་སྟ་འགྲོ་ག་རེ་པ་ལི་ཏུས་生活有用ག་འདི་ཡ། པ་ལི་མེད་ན་ཁྱོད་ར་ག་འདྲས་སྐྱེ་བ་རེད་ནི། 生活有用ཡོད་གོ་བྱུང་ནི། ཁྱེད་ར་མ་ཐོན་ཡ་དེ་པ་ལི་གས་བཟོས་བྱས་མ་སྐྱེས་པ་སྐྱེ་ག་སོ་རེད། 生活有用མ་ས་འདྲེ། ཏ་བ་ཏ་ཡི་ག་སོ་རེད་ཧུང་། པ་ལི有用བྱས་བྱས་གཞི་ནས་བུ་དང་བུ་མོ་བཟོས་པ་རེད་མི་ཤོད། པ་ལི་གས 生活有用མེད་པ་ཡིན་ན་གུ་ཆོག་རེད་ནི། པ་ལི་ཁ་ཤས་ཀྱིས་དངུལ་སྒོར་རྒྱབ་པ་ཅི་སུ་བོ་རེད་འདུག་པ་མོ་དེ་ཚོ་བས་དེ། གར་ས་白富美ས་དེ་ཚོ་ཁོ་ཡ་ཛི་སུ་འདྲ་དེ་ཚོ་འོང་། 我觉得我给你买个电动车还是压低牌ས། ཡོ་ཡོ་ཡ་ཅུ་ཡ་ཁྱོད་ར་ཡག་ཤོས་ཤག་འོང་། 牛栏山为你付出一切ས་མོ་ཀྱེ། སྐྱོན་མ་རེད་འདྲེ། ཨ་རག་དྲི་མ་རྫུབ་རྫུབ་རྫུབ་ཞོག་ལ་ཡོང་དུས་སྐོར་ནས་དཀོན་མཆོག་ཁལ་ཁ་ཐོག་ཤེལ་སྐོར་ཞུ་ཉིན་དེ་གི་སྐྱག་རྫུན་མི་འདའ། དྲི་མ་ངན་པ་འདྲ་ཁབ་ར་མི་ཞོག་ཏུ་བ་ཡོང་དུས་ཙམ་པ། དུ་འདུག་ལས་ཀ་ཤ་ཟེར་བྱས་པས་སོ་སོ་བཏུང་བྱས་པས་དྲི་མས་རྒྱང་བྱས་པས་དུ་འདུག་ཧ་མ་གོ་བ། མི་ཞོག་ཏུ་བ་འོ་འདས་བྱས་ར་ང་ནི་བའི་སྐྱོ་ངའི་སྐོར་ལངས་བྱས་ཁལ་ནང་དོ་ཤེལ་སྐོར་ཡ་རྒྱག་ཉིན་དེ་གི། 我有毛驴的不利索 ག་ཅོག་རེ་ནི། བྱས་ཙི་ཉེབ་ཏུ་འདི་རུང་སྐྱེ། རྒྱག་པ་ར་ལང་ཐུབ་མེད་པ་ཁ་བཙུམ། ཆེན་པོ་ཡོད་ནས་ལས་འདི་རེད། ཆོས་གལ་ཡོད་མ་རེད། གཅིག་པུ་གཅིག་རྐྱང་རེད་ཁྱེད་རེད། དེ་ནས་ཙང་ཁོང་ཚོ་འདི་ལས་点赞ལས་ལས་ཅི་ད 有人气票的甩甩人气票可以吗？我的助理今天晚上真的不见了，我问一下，哎呀，真的是，我的这个助理有时候，哎呀，真的。牛栏山决定追你了ཟེར། 看你的手背是个娃娃ཟེར་དེ། ཨ་འདྲས་རེད། ལག་པ་ལས་ལས་ཡོད་མ་དེ་ལས་身高1米7 ཡོད་ད་ཁོང་ཚོ་གང་གས་ཟེར་རེད། ཁྱེད་རའི་ལག་པ་བལྟས་པ་ཡིན་ན་དཀོན་མཆོག་གཟུགས་པོ་ཁོ་རང་1米6 ཙི་ལས་ཨ་ཡོད་བསམ་ཡ་ར་ཞིག་འདུག་ཟེར་རེད། དཀོན་མཆོག་ལག་པ་ཁོ་རང་སྤུ་གུའི་ལག་པའི་སུ་འདྲ་ཅིག་ལས་ཡོད་མ་རེད་དེ། 卖点东西吧，我要买伞。助理找我，哎呀，དཀོན་མཆོག་助理 ལ་ཤ་ཡང་དོང་དགོང་དག། 等一下，我叫他做个链接。哎呀，兄弟，兄弟，兄弟，在不在？在不在？上个链接。我看一下有没有库存。 阿木西གཅིག་ལྟོས་དང་，这里面有没有那个？哎呀，不开玩笑，再见，我可以借牛栏山，没给。阿木西看一下有没有那个228那个库存，帮我看一下。我助理今天晚上不在，只有库存228的，我看一下有几单。哎呀，真的是。 228 ཅན་གྱི་库存的གི་ཚད་དོ་ཞིག་ལྟ་རོགས་ད། 啊，不是库存是有没有货？帮我看一下。助理过周末去了，我到工作室。我呀，今天晚上咱们228 ཅན་གྱི་的单子དེ་ལས་མི་འདུག་ཁོང་ཚོ་单子只有三单，其他都是只有128 ཟེར། 228 ཅན་གྱི་གཅིག་བསྡད་ཤག 228 ཅན་གྱི་དེ་རྐུབ་སྟོད་ཀྱི་单子གཅིག་ལས་བསྡད་མི་འདུག་ཁོང་ཚོ 有需要的自己去拍啊。ཁྱེད་རང་ཚོ་དགོས་མཁན་ཡོད་ན་སོ་སོས་拍ཤོག 其他都是128 ཤག་ཨ་ནི་228 的划算ཚ་ཡོད་རེད། 因为 ག་རེ་ཟེར་སོང་ན་འདུག་སེ་两件 བསྐུར་ཡོང་གི་རེད། ཁྱད་མི་ཡག་མེད་མགྱོགས་འདི་ཡོད་པ། ཁྱད་མི་ཡག་མེད་མགྱོགས་དུས་ཁྱད་མི་ཡར་ཕྱིན་འོ་ཡ། ང་རང་ཚོ་འདི་ཡོད་པ། དུས་ཚོད་རྒྱུན་རིང་པོ་ཞེ་དྲག་མེད་མགྱོགས་མཁྲེགས་པོ་ཞེ་དྲག་什么呀？